ཚ་བས་གདུངས་པ་དེ་ཟེར་ན་པདྨའི་ཚུལ་ལ་བརྗོད་པ་ནང་བཞིན་བྱས་ནས་དགའ་སྟེ་དགའ་བཞིན་སྤྲོ་བཞིན་པའི་སྒོ་ནས་དམྱལ་བ་མནར་མེད་ནང་ལ་འགྲོ་བྱས་ནས་སེམས་ཅན་གྱི་དོན་བྱེད་པ། དེ་ལ་ཕན་བཏགས་ལེ་ལོ་གྱུར་པ་ན། དེ་བས་དེ་དག་གནོད་ཆེན་བྱས་ན་ཡང་ཟེར། དེ་བས་དེ་དག་ཚུར་རང་ལ་གནོད་པ་ཆེན་པོ་སེམས་ཅན་བྱེད་ཁ་ཡོང་གི་ཡོད་ན་ཡང་ཐམས་ཅད་ནི་བཟང་དགུ་ཞིག་ཏུ་བསྒྱུར་བྱས་ནས་བཟང་པོ་རྐྱང་རྐྱང་ཅིག་བྱ་བ་ལ་ནི་སྤྱད་ཐུབ་པ་ཅིག་དགོས་ཀྱི་རེད། བཟང་པོའི་བྱ་བ་རྐྱང་རྐྱང་ལ་སྤྱད་པ་རེད་ཟེར་གྱི་ཡིན་ད་སངས་རྒྱས་ཀྱིས། རེ་ཞིག་བདག་གི་རྗེས་འཇུག་ཉིད་ཀྱང་ནི། གང་ཕྱིར་རང་གི་སྐུ་ལའང་མི་སེམས་པ། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན། ང་རྒྱལ་བྱ་ཞིང་བྲན་གྱིས་ངོམས་མི་བྱ་ཟེར་དེ་ཡིན་རེད། རེ་ཞིག་བདག་གི་རྗེས་འཇུག་ཟེར་དུས། སོ་སོའི་རྗེ་བོ་ལ་གྱུར་པ། རང་གི་རྗེ་བོ་ལ་གྱུར་པ་ནི། རེ་ཞིག་བདག་གི་རྗེས་འཇུག་ཟེར་རྗེ་བོ་གྱུར་པ་སོ་སོའི་དཔོན་པོ་འདྲ་མི་འདྲ་སོ་སོའི་བདག་པོ་འདྲ་མི་འདྲ་ཚོ་ལ་རྗེ་བོ་ཟེར་བ་རེད་བ། རྗེས་འཇུག་ཉིད་ཀྱང་ནི་ཟེར། གང་ཕྱིར་རང་གི་སྐུ་ལའང་མི་གཟིགས་པ་ཟེར། སོ་སོའི་སྐུ་ལ་རྩ་བ་ནས་མི་གཟིགས་པ་བྱས་ནས། དེ་ལ་རྨོངས་པ་བདག་གིས་ཇི་ལྟར་ན་ཟེར། རང་གི་སྐུ་ལ་ཡང་མ་གཟིགས་པ་བྱས་ནས་བློས་གཏོང་བ་དེ་འདྲ་ཡིན་པ་ཡིན་ན་ཡང་། དེ་ལ་རྨོངས་པ་ཟེར། དེ་ལ་རྨོངས་པ་བྱས་ནས་བདག་གིས་ཇི་ལྟར་ན་ང་རྒྱལ་བྱ་ཞིང་དེ་ལ་ང་རྒྱལ་བྱ་བ་དང་། བྲན་གྱིས་ངོམས་མི་བྱ་ཟེར། ད་ནི་བྲན་གྱི་དངོས་པོ་ལ་མི་བྱ་བྱས་ནས་བྲན་གཡོག་ལ་མི་འགྱུར་བ་བྱས་བྱས་ནས་ད་ལྟའི་ཁོ་ལ་ང་རྒྱལ་བྱས་བྱས་ནས། ཁོ་ལས་ང་མཐོ་བ་ཡོད་སོང་སོང་ནམ་བྱས་ནས། དེ་འདྲ་བྱེད་རྒྱུ་ཡོད་མ་རེད། དེ་འདྲ་ནི་བྱེད་པ་དེ་ཡག་མ་རེད་ཟེར་གྱི་རེད། བྲན་གྱིས་ངོམས་མི་བྱ་ཟེར། གང་དག་བདེ་བས་ཐུབ་རྣམས་དགྱེས་འགྱུར་ཞིང་། གང་ལ་གནོད་ན་མི་དགྱེས་འབྱུང་འགྱུར་བ་ཟེར། སེམས་ཅན་གང་དག་ལ་དགྱེས་པ་བྱེད་པ་དང་དགའ་བ་བྱེད་པ་ཡིན་ན་ཐུབ་པ་སངས་རྒྱས་ཀྱི་བཅོམ་ལྡན་འདས་ཚང་མ་ཐམས་ཅད་ཐུགས་དགྱེས་པའི་རྒྱུ་རེད། སེམས་ཅན་གང་ལ་གནོད་པ་བྱེད་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཐམས་ཅད་གང་ག་མི་དགྱེས་པའི་རྒྱུ་ལ་འགྱུར་གྱི་རེད། དེ་འདྲ་ཡིན་ཙང་དེ་ལྟར་དགའ་བས་ཐུབ་དབང་ཀུན་དགྱེས་ཤིང་། དེ་ལ་གནོད་བྱེད་ཐུབ་ལ་གནོད་པ་བྱེད། དེ་སེམས་ཅན་ལ་གནོད་པ་བྱེད་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། སེམས་ཅན་ལ་ཕན་འདོགས་སྒྲུབ་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ལ་མཆོད་པ་ཕུལ་བ་དང་གཅིག་པ་གཅིག་རྐྱང་རེད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱིས་ཡིད་བདེ་མི་འགྱུར་བས། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ་ཟེར། དེ་འདྲ་ཡིན་ཙང་ནི། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེ་དག་ལ་ནི་གནོད་པ་བྱེད། ང་རང་ཚོ་གནོད་པ་བྱེད་སྙིང་འདོད་ཀྱི་མ་རེད་ལ། གནོད་པ་བྱེད་པ་ཡིན་ན་སྡིག་པ་ཆེན་པོ་ཞེ་དྲག་ཡོད་རེད་བ། དེ་འདྲ་ཡིན་ཙང་ནི། དེ་ལྟར་དགའ་བས་ཐུབ་པ་ཀུན་དགྱེས་ཤིང་ཟེར། ད་སེམས་ཅན་དགའ་བ་བྱས་སོང་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཚང་མ་ཐམས་ཅད་ཐུགས་དགྱེས་དགོས་པ་རེད་ཟེར། སེམས་ཅན་ལ་གནོད་པ་བྱེད་པ་ཡིན་ན་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་གནོད་པ་བྱེད་པ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་སྐུ་ལ་གནོད་པ་བྱེད་པ་དང་གཅིག་པ་གཅིག་པ་རེད། ཇི་ལྟར་ལུས་ལ་ཀུན་ནས་མེ་འབར་བ་ཟེར། ལུས་ཐམས་ཅད་ནས་ཀུན་ནས་མེ་འབར་བ་ཡིན་ན་ཨ་ནི་ཚིག་ཅིག་མ་གཏོགས་ཡོད་མ་རེད་བ། འདོད་པ་ག་འདྲ་ཅིག་དཔེར་ན་ཨ་ནི་ཟས་སྤྲད་པ་དང་། དེ་འདྲ་ག་འདྲ་ཅིག་བྱས་པ་ཡིན་ན་ཡང་འདོད་པ་ཀུན་གྱིས་ཡིད་བདེ་མི་འགྱུར་བ་ཟེར། ཡིད་ལ་བདེ་བ་རྩ་བ་ནས་མྱོང་གི་མ་རེད་བ། ཁོ་མེ་དཀྱིལ་ལ་བསྡད་དེ་ཡོད། དེ་ལ་ཟས་ཞིམ་པོ་སྤྲད་པ་ཡིན་ན་ཡང་ཟས་ཞིམ་པོ་གི་རོ་དེ་མྱོང་ལོང་ཡོད་མ་རེད་བ། མེའི་ནང་ལ་ཚུད་དེ་ཡོད་རེད་བ། ཨ་ལས་མེའི་ནང་ལ་ཚུར་བཏོན་བྱས་ནས་དེ་ནས་ཡིད་ཚིམ་པར་བྱེད་དགོས་ཀྱི་རེད་བ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ་ཟེར། དེ་དང་གཅིག་པ་གཅིག་བྱས་ནས་སེམས་ཅན་ལ་གནོད་པ་བྱས་པ་ཡིན་ན་ཡང་ཐུགས་རྗེ་ཆེན་པོ་དང་ལྡན་པ་སངས་རྒྱས་རྣམས་ཀྱི་ཐུགས་དགྱེས་པའི་ཐབས་ཡོད་མ་རེད། སེམས་ཅན་ལ་གནོད་པ་བྱས་ཚར་བཞག་གོ་དེ་ཐུགས་རྗེ་ཆེན་པོ་དང་ལྡན་པའི་གང་ཟག་ཚང་མ་ཐམས་ཅད་ལ་གནོད་པ་བྱས་ནས་མི་དགྱེས་པ་ཅིག་མ་གཏོགས་གཞན་པ་ཐུགས་དགྱེས་ཡ་རྩ་བ་ནས་ཡོད་མ་རེད། དེ་བས་བདག་གིས་འགྲོ་བའི་གནོད་བྱས་པས། ཐུགས་རྗེ་ཆེ་ཀུན་མི་དགྱེས་འགྱུར་བ་གང་། འདི་དེ་དེ་རིང་སོ་སོར་བཤགས་བགྱི་ཡི། མི་དགྱེས་གང་ལགས་དེ་ཀུན་བཟོད་པར་གསོལ་ཟེར། རྒྱུ་མཚན་དེ་འདྲ་ཡིན་ཙང་བདག་གིས་འགྲོ་བ་ཐམས་ཅད་ལ་གནོད་པ་བྱས་པས་ཟེར། གནོད་པ་བྱས་པ་ཡིན་ཙང་ཐུགས་རྗེ་ཆེན་པོ་ཚང་མ་ཐམས་ཅད་ཀྱིས་ནི་ཐུགས་མི་དགྱེས་པ། ཐུགས་མི་དགྱེས་པ་དང་ཡིད་ཁྲེལ་ཡས་ཀྱི་བས་ཐུགས་ཁྲེལ་ཡས་ཀྱི་ལས་ཀ་མང་པོ་ཞིག་བྱས་ཚར་སོང་། བྱས་ཚར་བ་ཡིན་ཙང་ང་སྡིག་པ་མང་པོ་ཞིག་བསགས་ཚར་བས་སངས་རྒྱས་ཐམས་ཅད་ལ་གནོད་བྱས་པ་རེད། སངས་རྒྱས་ཐམས་ཅད་ལ་གནོད་བྱས་པ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། སེམས་ཅན་ལ་གནོད་པ་བྱས་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ནི་ཐུགས་མི་མཉེས་པ་བྱུང་བ་རེད། ཐུགས་མི་མཉེས་པ་བྱུང་བ་ཡིན་ཙང་རང་ལ་སྡིག་པ་མང་པོ་ཞིག་བསགས་ཚར་རེད། སྡིག་པ་དེ་དེ་རིང་ནི་གཉེན་པོ་སྟོབས་བཞི་ཡི་སྒོ་ནས་བཤགས་ཀྱི་ཡིན་ཟེར། བཤགས་ཀྱི་ཡིན་ཙང་ནི་མི་དགྱེས་གང་ལགས་དེ་ཀུན་བཟོད་པར་གསོལ་ཟེར། སངས་རྒྱས་རྣམས་ཀྱིས་ཐུགས་མི་དགྱེས་པ་ཚང་མ་ཐམས་ཅད་ནི་བཟོད་པ་བཞེས་བྱས་ནས་ད་ནས་བཟུང་སྟེ་ཐུགས་དགྱེས་པ་གནང་རོགས་གྱིས། དེ་བཞིན་གཤེགས་རྣམས་དགྱེས་པ་བགྱིད་སླད་དུ། དེང་ནས་ཉེར་བཀྲུས་འཇིག་རྟེན་བྲན་དུ་མཆི་ཟེར། དེ་བཞིན་གཤེགས་པ་རྣམས་དེ་ནས་དགྱེས་པ་བགྱི་བའི་སླད་དུ་དུས་ད་རེས་ནས་བཟུང་སྟེ་དུས་ད་རེས་ནས་བཟུང་སྟེ་ང་སེམས་ཅན་ལ་ནི་གནོད་པ་བྱེད་ཀྱི་མེད་ཟེར། དེ་བཞིན་གཤེགས་རྣམས་དགྱེས་པ་བགྱིད་སླད་དུ། དེང་ནས་ཉེར་བཀྲུས་ཟེར། ངེས་པར་དུ་ཡང་ནི་རང་གི་བརྟུལ་ཞུགས་ལ་གནས་བྱས་ནས། རང་གི་ནི་སྤྱོད་པ་ངན་པ་དེ་བཏུལ་བྱས་ནས་བརྟུལ་ཞུགས་ལ་གནས་ནས་འཇིག་རྟེན་བྲན་དུ་མཆི་ཟེར། འཇིག་རྟེན་སེམས་ཅན་ཐམས་ཅད་ཀྱི་བྲན་གཡོག་ལྟ་བུ་ཅིག་ལ་གྱུར་ནས། སེམས་ཅན་གྱི་བྲན་གཡོག་ལྟ་བུ་ཅིག་ལ་གྱུར་བྱས་ནས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་ཟེར། སྒྲོན་མ་བཟློག་པས་བདག་གི་སྐྱིན་ཚོང་གང་། དགོས་ཀྱང་མི་བདོག་འཇིག་རྟེན་མགོན་དགྱེས་མཛོད་ཟེར། སྒྲོན་མ་བཟློག་པས་བདག་གི་སྐྱིན་ཚོང་གང་ཟེར། འགྲོ་བ་མང་པོ་གིས་ནི་རང་ལ་ནི་ཉེས་རྡུང་གཏོང་བ་ལ་སོགས་པ་དང་། དེ་ནས་རང་གི་དེ་ནས་སྤྱི་བོ་ལ་དེ་ནས་གཞུས་པ་ལ་སོགས་པ་དང་། དེ་ནས་རང་གི་སྲོག་འཇིག་པར་བྱེད་པ་ལ་སོགས་པ་དེ་ཚོ་བྱེད་པ་ཡིན་ནའི་ཕར་གནོད་ལན་གང་ཡང་མི་བྱེད་པ་བྱེད་ཀྱི་ཡིན་ཟེར། ཁོ་ལ་ནི་ལན་སློག་གི་མེད། ལན་རྩ་བ་ནས་སློག་གི་མེད། དེ་སློག་གི་མེད་ཟེར་ཙང་ནི་ཐུགས་རྗེ་ཆེན་པོ་ནི་ད་རེས་ནས་བཟུང་སྟེ་ནི་ང་ལ་དགྱེས་པ་མཛད་རོགས་གྱིས། འགྲོ་བ་འདི་ཀུན་ཐུགས་རྗེའི་བདག་ཅན་དེ། བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད་ཟེར། འགྲོ་བ་སེམས་ཅན་ཐམས་ཅད་ཐུགས་རྗེ་ཆེན་པོ་གིས་བདག་ཏུ་བཟུང་བ་རེད། ཕྱོགས་བཅུའི་སངས་རྒྱས་རྣམས་ཀྱིས་ནི་འགྲོ་བ་སེམས་ཅན་ཐམས་ཅད་བདག་ཏུ་བཟུང་བྱས་ནས། འགྲོ་བ་སེམས་ཅན་སུ་ལ་གནོད་པ་བྱས་པ་ཡིན་ན་ཡང་ཕྱོགས་བཅུའི་སངས་རྒྱས་ཐམས་ཅད་གང་ག་ཐུགས་མི་དགྱེས་པ་བྱས་ཏེ་ཐུགས་མི་མཉེས་པ་འགྲོ་དགོས་པ་རེད། བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་སྤུ་ཙམ་ཡང་མི་འདུག་ཐེ་ཚོམ་ཡོད་མ་རེད་ཟེར། སེམས་ཅན་ངོ་བོ་མཐོང་བ་དེ་དག་ཉིད། མགོན་དེས་བདག་ཉིད་ཆེས་ཆེར་གུས་མི་བྱེད་ཟེར། དེ་འདྲ་ཡིན་རྒྱུ་མཚན་དེ་བསམ་བློ་བཏང་ནས། སེམས་ཅན་ཐམས་ཅད་ནི་བདག་ཏུ་བཟུང་བ་དེ་སངས་རྒྱས་ཐམས་ཅད་ཀྱིས་བདག་ཏུ་བཟུང་བ་ཡིན་ཙང་སེམས་ཅན་གང་འདྲ་ཅིག་མཐོང་བ་ཡིན་ནའི་ངོ་བོ་ནི་མཐོང་ཙམ་ནས་བཟུང་སྟེ། བདག་ཉིད་དེ་ནི་སེམས་ཅན་ལ་གུས་པར་བྱེད་ཀྱི། གུས་པར་བྱེད་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་ལ་གུས་པ་མ་བྱས་ནས་གནོད་པ་བྱེད་པ་ཡིན་ན་ཐུགས་རྗེ་ཆེན་པོས་བདག་ཏུ་བཟུང་བ་ཡིན་ཙང་སངས་རྒྱས་རྣམས་ཀྱི་ཐུགས་མི་དགྱེས་པ་རེད་འགྲོ་གི་འདུག་དེ་ཡིན་ཙང་སངས་རྒྱས་ཐམས་ཅད་ཐུགས་དགྱེས་པའི་ཆེད་དུ་ང་སེམས་ཅན་ཐམས་ཅད་ལ་གུས་ཞབས་བྱེད་པ་དང་སེམས་ཅན་ཐམས་ཅད་ཀྱི་བྲན་གཡོག་དང་སེམས་ཅན་ཐམས་ཅད་ཀྱི་ཕན་བདེ་སྒྲུབ་ཀྱི་ཡིན། ང་ཚོ་སེམས་བདག་ཏུ་འཛིན་པ་དེ་ལ་ཐེ་ཚོམ་མེད། སེམས་ཅན་ངོ་བོ་མཐོང་བ་དེ་དག་ཉིད། མགོན་དེས་བདག་ཉིད་ཆེས་ཆེར་གུས་མི་བྱེད། དེ་ཉིད་དེ་བཞིན་གཤེགས་པ་སྙིང་རྗེ་ཡང་། རང་དོན་ཡང་དག་སྒྲུབ་པའང་དེ་ཉིད་དོ། འཇིག་རྟེན་སྡུག་བསྔལ་སེལ་བའང་དེ་ཉིད་དེ། དེ་ལྟས་བདག་གིས་རྟག་ཏུ་དེ་ཉིད་བྱ་ཟེར། ད་དེ་འདྲ་ཡིན་ཙང་སེམས་ཅན་ཐམས་ཅད་ལ་གུས་ཞབས་བྱེད། སེམས་ཅན་ཐམས་ཅད་ཕན་བདེ་སྒྲུབ་པ་ཡིན་ན་དེ་བཞིན་གཤེགས་པ་ཐམས་ཅད་ཀྱི་ཐུགས་མཉེས་ཀྱི་རེད། རང་གི་དོན་ཡིན་ནོ་ནི་མཆོག་ཏུ་གྱུར་པ་སངས་རྒྱས་ཀྱི་གོ་འཕང་དེ་ཡང་དེས་སྒྲུབ་ཀྱི་རེད། འཇིག་རྟེན་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སེལ་བ་དེ་ཡང་དེ་གིས་ཡོང་གི་རེད། རྒྱུ་མཚན་དེ་འདྲ་ཡིན་ཙང་དེ་ལ་བརྟེན་ནས་བདག་གིས་རྟག་ཏུ་ནི་བརྟུལ་ཞུགས་དེ་ལྟ་བུ་ལ་གནས་པར་བྱེད་ཀྱི་ཡིན། སེམས་ཅན་ཐམས་ཅད་ཀྱི་བྲན་གཡོག་ལྟ་བུ་བྱེད། སེམས་ཅན་ཐམས་ཅད་ལ་ཕན་བདེ་ཤ་སྟག་སྒྲུབ་ན་མ་གཏོགས་སེམས་ཅན་ཐམས་ཅད་ལ་གནོད་མ་བྱེད་པ་དེ་ང་ཁས་ལེན་དམ་བཅའ་བྱེད་ཀྱི་ཡིན་ཟེར། དེ་ལྟས་བདག་གིས་རྟག་ཏུ་དེ་ཉིད་བྱ་ཟེར་དེ་ཡིན་པ་རེད། དཔེར་ན་རྒྱལ་པོ་མི་འགའ་ཞིག་སྐྱེ་བོ་མང་ལ་གནོད་བྱེད་ཀྱང་། སྐྱེ་བོ་མིག་རྒྱང་རིང་པོ་དག་གནོད་ཀྱང་ཕྱིར་གནོད་མི་བྱེད་དེ་ཟེར། འོ་དེ། དཔེར་ན་རྒྱལ་པོ་མཐུ་སྟོབས་ཆེན་པོ་ཡོད་མཁན་གྱི་རྒྱལ་པོ་དབང་ཆེན་པོ་ཡོད་མཁན་དེ་འདྲ་ཅིག་གིས་ནི། བློན་ཆེན་པོ་ཡོད་མཁན་བསམ་བློ་ཡག་པོ་དེ་ཡིན་ན་མི་དེ་ལ་ཁ་གཏད་བཅག་གི་ཡིན་ན་ཁ་གཏད་བཅག་ཐུབ་ཀྱི་རེད། ཁ་གཏད་བཅག་ཐུབ་ཀྱི་རེད། ཡིན་ནའི་ཁོས་ཁ་གཏད་བཅག་གི་མ་རེད། ཁོས་ག་རེ་ཟེར་བ་དེ་ཉན་དགོས་རེད། ཁོས་ག་རེ་ཟེར་བ་དེ་ཉན་དགོས་ཡ་རྒྱུ་མཚན་ག་རེ་ཟེར་བ་ཟེར། ཁོ་ཡི་རྒྱབ་དེ་ན་རྒྱལ་པོ་དེ་ཡོད་རེད། རྒྱལ་པོ་དེ་ཡིན་ན་མཐུ་སྟོབས་ཆེན་པོ་ཞེ་དྲག་རེད། ཁོ་ཡི་ཕོ་ཉ་དེ་མཐུ་སྟོབས་ཆེན་པོ་མེད་པ་ཡིན་ནའི་རྒྱལ་པོ་ཁོ་རང་རང་ཡང་དཔུང་དང་སྟོབས་ལ་སོགས་པ་ཚོ་ཆེན་པོ་ཡོད་ཙང་རྒྱལ་པོ་དེ་ལ་སྐྲག་བྱས་ནས་རྒྱལ་པོ་གིས་བསྐོས་བཞག་གི་ཕོ་ཉ་དེ་ཉམ་ཆུང་ཆུང་ཅིག་མ་གཏོགས་མེད་པ་ཡིན་ནའི་རང་ནུས་ཀྱང་ཕྱིར་གནོད་མི་བྱེད་དེ་ཟེར། གལ་སྲིད་ནུས་པ་ཡོད་པ་ཡིན་ནའི་ཕར་གནོད་པ་བྱེད་ཀྱི་མ་རེད་ཟེར། དེ་གནོད་པ་མི་བྱེད་དགོས་ཡ་ག་རེ་ཟེར་ན་ཁོ་ལ་རྒྱབ་རྩ་ཆེན་པོ་ཡོད་རེད་བ། རྒྱབ་རྩ་ཆེན་པོ་ཡོད་ཙང་ཁོ་ལ་མཐོང་ཆུང་འདྲ་མི་ཅིག་བྱས་ནས་ཁ་གཏད་བཅག་པ་ཡིན་ན་ཁོ་ཡི་རྒྱབ་རྩ་དེ་ལངས་སོང་ན་རང་ལ་གནོད་པ་བྱེད་ཚར་རེད། རང་དེ་ནས་ཕམ་པར་བྱེད་ཀྱི་རེད་བ། དེ་ཡིན་ཙང་དེ་ལྟར་དེ་གཅིག་མ་ཡིན་གྱི། རྒྱལ་པོའི་སྟོབས་ནི་དེ་ཡིས་སྤངས་ཟེར། དེ་མི་གཅིག་གིས་དེ་ནས་ནུས་ཤུགས་མ་རེད། རང་ལ་གནོད་པ་བྱེད་ག་ཡོང་མཁན་ཁོ་གཅིག་གཅིག་པུ་མ་རེད། ཁོ་རྒྱབ་རྩ་མང་པོ་ཡོད་རེད། རྒྱལ་པོ་གི་སྟོབས་ཐམས་ཅད་གང་ག་དེ་ཡིས་སྤངས་རེད་ཟེར། ཁོ་ཡི་རྒྱབ་རྩ་རེད། དེ་བཞིན་གནོད་བྱེད་ཉམ་ཆུང་བ་ཟེར། སེམས་ཅན་རང་ལ་གནོད་པ་བྱེད་ག་དེ་ཚོ་སོ་སོ་ཡི་ཕར་ཁ་གཏད་བཅག་གི་ཡིན་ན་བཅག་ཐུབ་ཡ། སོ་སོ་རང་ལ་དེ་ནས་ཚིག་ངན་སྨྲ་བ་ལ་སོགས་པ་དང་། དེ་ནས་ཉེས་རྡུང་གཏོང་ག་ཡོང་བ་ལ་སོགས་པ་དང་། སོ་སོ་ལ་གནོད་པ་དཔེར་ན་རང་གི་གཉེན་པ་ལ་སོགས་པ་ལ་གནོད་བྱེད་པ་ལ་སོགས་པ་དང་དེ་འདྲ་ག་ཚོད་བྱས་པ་ཡིན་ནའི་ཁོ་ལ་ཉམ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། ཁ་གཏད་བཅག་གི་ཡིན་ན་རང་གིས་བཅག་ཐུབ་ཡ་ཡོད་རེད་དེ། ཡིན་ན་ཡང་དུས་ནམ་ཡང་ནི་མིག་རྒྱང་རིང་པོ་བསམ་བློ་གཏོང་བྱས་ནས་ཡོན་ཏན་ཡོད་མཁན་ཡིན་ན་ཁོ་ལ་ཁ་གཏད་བཅག་རྒྱུ་ཡོད་མ་རེད། དེ་བཞིན་གནོད་བྱེད་ཉམ་ཆུང་བས། འགའ་ཡང་ཁྱད་དུ་གསོད་མི་བྱ། ཁོ་ལ་ཁྱད་དུ་གསོད་རྒྱུ་ཡོད་མ་རེད། ཁོ་ལ་མཐོང་ཆུང་བྱེད་རྒྱུ་ཡོད་མ་རེད། ཁོ་རྩ་ཆེན་པོ་རེད་ཟེར་ནས་ཁོ་ལ་གུས་ཞབས་བྱེད་དགོས་ཀྱི་རེད་ཟེར། དེ་ལྟར་དམྱལ་བའི་སྲུང་མ་དང་། ཐུགས་རྗེ་ལྡན་རྣམས་དེ་ཡིས་སྤངས་ཟེར། དེ་བྱེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་དམྱལ་བའི་གི་སྡུག་བསྔལ་དང་དམྱལ་བའི་གི་སྲུང་མ་གཤིན་རྗེ་ལས་མཁན་ལ་སོགས་པ་ཚང་མ་ཐམས་ཅད་ཁོ་གི་རྒྱབ་རྩ་རེད། སེམས་ཅན་ཉམ་ཆུང་བ་ཅིག་རེད་ནའི་ཁོ་ཡི་རྒྱབ་རྩ་དེ་ནི་སྟོབས་ཆེན་པོ་ཞེ་དྲག་ཡོད་རེད། ཕྱོགས་གཅིག་ནས་དམྱལ་བ་སྲུང་མ་དང་དམྱལ་བའི་ལྕགས་སྲེག་གི་ས་གཞི་ལ་སོགས་པ་དེ་ཚོ་ཚང་མ་ཐམས་ཅད་ཁོ་ཡི་དཔུང་རེད། ཁོ་གི་རྒྱབ་རྩ་རེད། ཕྱོགས་གཅིག་ནས་དེ་ནས་སངས་རྒྱས་བཅོམ་ལྡན་འདས་ཚང་མ་ཐམས་ཅད་ཁོ་ཡི་རྒྱབ་རྩ་རེད། དེ་རེད་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན་སེམས་ཅན་ཉམ་ཆུང་བ་ཅིག་ཡིན་ན་རང་ལ་གནོད་པ་བྱེད་ཁ་ཡོད་ན། སོ་སོ་རང་ཡང་དེ་ལ་གནོད་ལན་ཅིག་བྱས་ནས་ཁོ་ལ་བཟོད་པ་མ་སྒོམ་པ་བྱས་ནས་ཁོ་ལ་གནོད་པ་བྱས་པ་ཡིན་ན། ཨ་ནི་རང་གི་ལས་ཀྱི་འབྲས་བུ་དེ་ཡིན་ན་དམྱལ་བ་ནང་འགྲོ་གི་རེད་བ། དམྱལ་བ་ནང་འགྲོ་གི་ཡིན་ཙང་ནི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ཐུགས་མི་དགྱེས་པ་ཅིག་དང་། ཨ་ནི་ཡིད་ཁྲེལ་དགོས་ཡ་ཅིག་ཐུགས་ཁྲེལ་དགོས་ཡ་ཅིག་ཆགས་ཀྱི་རེད་བ། ཐུགས་རྗེ་ལྡན་རྣམས་དེ་ཡིས་སྤངས། ཇི་ལྟར་རྨོངས་ཀྱིས་རྒྱ་རྟོགས་བཞིན། སེམས་ཅན་རྣམས་ནི་མགུ་བར་བྱ་ཟེར། ཇི་ལྟར་རྨོངས་ཀྱིས་རྒྱ་རྟོགས་བཞིན་ཟེར་ཏེ། ཨ་ནི་ང་རང་ཚོ་འབངས། མི་སེར་འབངས་ཚང་མ་ཐམས་ཅད་རྒྱབ་རྩ་འདྲ་མིན་དེ་རྒྱལ་པོ་རེད། མཐར་གཏུགས་ན་ཨ་ནི་མཐར་ཐུག་དེ་རྒྱལ་པོ་ལ་ཐུག་འགྲོ་གི་རེད་བ། སེམས་ཅན་རྣམས་ནི་མགུ་བར་བྱ་ཟེར། དེ་འདྲ་ཡིན་ཙང་སེམས་ཅན་རྣམས་ནི་མགུ་བར་བྱ། རྒྱལ་པོ་ལྟ་ཞིག་ཁྲོས་ན་ཡང་། སེམས་ཅན་མི་མགུ་བྱས་པ་ཡིས། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བར་གནོད་པ་དེ་བྱེད་དང་ཟེར། ང་སེམས་ཅན་མགུ་བ་ངེས་པར་དུ་བྱེད་དགོས་ཀྱི་རེད་ཟེར། སེམས་ཅན་མགུ་བ་བྱས་པ་ཡིན་ན་ཕན་ཐོགས་ཆེན་པོ་ཞེ་དྲག་ཡོང་གི་རེད། སེམས་ཅན་མགུ་བ་བྱས་པ་ཡིན་ན་དེ་ནས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། དེ་ནས་དམྱལ་བ་སྲུང་མ་ལ་སོགས་པ་དེ་ཚོ་གིས་རང་ལ་གནོད་པ་བྱེད་ཀྱི་མ་རེད་ལ། ཐུགས་རྗེ་ཆེན་པོ་དང་ལྡན་པའི་སངས་རྒྱས་རྣམས་ཀྱིས་རང་ལ་ཐུགས་དགྱེས་པ་ཡོང་བྱས་ནས་བསོད་ནམས་ཀྱི་ཚོགས་དེ་ཡིན་ན་རྒྱ་ཆེན་པོ་མང་པོ་ཅིག་བསགས་ཐུབ་ཀྱི་རེད་ཟེར། རྒྱལ་པོ་དེ་གིས་གལ་སྲིད་རང་ལ་ལྟ་སྟངས་ངན་པ་ལ་སོགས་པ་དེ་ཚོ་བྱས་བྱས་ནས་རང་ལ་ཁོང་ཁྲོ་ཟ་བ་ལ་སོགས་པ་དེ་ཚོ་བྱས་པ་ཡིན་ནའི། དམྱལ་བ་ནང་འགྲོ་ཡ་ཅིག་དང་དམྱལ་བ་ནང་མར་གཏོང་ཐུབ་ཡ་དེ་འདྲ་ཡིན་ན་རྩ་བ་ནས་བྱེད་ཐུབ་ཀྱི་མ་རེད། སེམས་ཅན་མི་མགུ་བར་བྱས་པ་ཅིག་ནི་སེམས་ཅན་ལ་གནོད་པ་བྱས་པ་ཡིན་ན་ངན་སོང་གསུམ་དུ་མར་ལྷུང་བར་བྱེད་ཀྱི་རེད། ཁོ་གཉིས་གནོད་བྱས་པ་ཡིན་ན་གནོད་ཆེ་ཆུང་ཞེ་དྲག་ཤོར་ཚར་རེད། གཅིག་ལ་གནོད་པ་ཆེན་པོ་བྱེད་ཐུབ་ཀྱི་རེད། གཅིག་གནོད་པ་དེ་ཙམ་ཞིག་བྱེད་ཐུབ་ཀྱི་མ་རེད། མྱོང་བར་འགྱུར་བ་གང་ཡིན་པ། དམྱལ་བའི་གནོད་པ་དེ་བྱེད་དང་ཟེར། རྒྱལ་པོ་མི་མགུ་བར་བྱེད་པ་དེ་ནི་དམྱལ་བ་གནོད་པ་བྱེད་ཐུབ་ཀྱི་མ་རེད། སེམས་ཅན་མི་མགུ་བར་བྱེད་པ་དེ་དམྱལ་བ་གནོད་པ་བྱེད་ཐུབ་ཀྱི་རེད། རྒྱལ་པོ་ལྟ་ཞིག་མགུ་ན་ཡང་ཟེར། སེམས་ཅན་མགུ་བར་བྱེད་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་ཟད་དོ། ད་སེམས་ཅན་ཐམས་ཅད་མགུ་བར་བྱས་ནས་སེམས་ཅན་ཐམས་ཅད་ལ་ཕན་བཏགས་བྱས། སེམས་ཅན་ཐམས་ཅད་ནི་དགའ་བར་བྱོས། སེམས་ཅན་ཐམས་ཅད་ལ་ཚུར་གནོད་པ་བྱེད་ཁ་ཡོང་གི་ཡོད་དུས་ན་ཕར་གནོད་ལན་མི་འཇལ་བ་བྱས་ནས་བཟོད་པ་བསྒོམས་པ་ཡིན་ན་དེའི་འབྲས་བུ་དེ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་རེད་བ། སངས་རྒྱས་ཀྱི་གོ་འཕང་ཐོབ་པར་འགྱུར་གྱི་རེད་ཟེར། དེ་ཡིན་ན་ཡུལ་གྱི་རྒྱལ་པོ་ཅིག་གིས་རང་ལ་དཔེར་ན་ཡག་ཅིག་བལྟས་ནས། ལྟ་སྟངས་ཡག་པོ་ཅིག་བལྟས་བྱས་ནས་རྒྱལ་པོ་དེ་རང་ལ་མགུ་བ་ལ་སོགས་པ་དཔེ་སེམས་དགའ་བ་ལ་སོགས་པ་དེ་ཚོ་བྱེད་ཀྱི་ཡོད་ན་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་རྒྱུ་ལ་འགྲོ་ཐུབ་ཡས་ཡོད་མ་རེད་ཟེར། སངས་རྒྱས་གོ་འཕང་དེ་ཡིན་ན་དུས་ནམ་ཡང་ནི་སྦྱིན་ཐུབ་ཀྱི་མ་རེད། སེམས་ཅན་གྱིས་སངས་རྒྱས་ཀྱི་གོ་འཕང་དེ་སྦྱིན་ཐུབ་ཀྱི་རེད། རྒྱལ་པོ་གིས་སངས་རྒྱས་ཀྱི་གོ་འཕང་སྦྱིན་ཐུབ་ཀྱི་མ་རེད། དེ་འདྲ་ཡིན་ཙང་རྒྱལ་པོ་དེ་ལ་སེམས་ཅན་ལ་གནོད་པ་བྱེད་ཡས་དེ་ཡིན་ན་ནི་ང་རང་ཚོ་འཛེམ་དགོས་ཀྱི་རེད་ཟེར། ད་གིན་རྒྱལ་པོ་གིས་བློན་པོ་གཅིག་ལ། བློན་པོ་གཅིག་གིས་རང་ལ་གནོད་པ་བྱེད་ཁ་ཡོང་གི་འདུག་ན་ཁོ་ཡིས་ཉམ་ཆུང་བ་རེད་དེ། ཡིན་ནའི་ཁོ་རྒྱལ་པོ་དེ་ལ་བསམ་བློ་གཏོང་བྱས་ནས་ཕར་གནོད་པ་མ་བྱས་པ་རེད་བ། ཕར་གནོད་པ་མ་བྱས་པ་བྱས་ནས་ཁོ་ལ་ཕན་བཏགས་བྱས་ནས་མ་གཏོགས་ཁོ་ཕར་གནོད་པ་བྱས་པ་ཡིན་ན་ཁོ་གི་རྒྱབ་རྩ་དེ་རྒྱལ་པོ་ཡོད་རེད་བསམ་བསམ་ནམ་ཅིག་ཞིག་ཡོད་རེད་བ། ལྷ་ཟེར་བྱས་ནས་སེམས་ཅན་གྱི་རྒྱབ་རྩ་དེ་ཡིན་ན་སངས་རྒྱས་ཐམས་ཅད་ཡོད་རེད་ལ་དམྱལ་བ་སྲུང་མ་ཡོད་རེད་ཟེར། དེ་ཡིན་ཙང་སེམས་ཅན་ལ་མགུ་བར་བྱས་པ་ཡིན་ན་ཡང་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་དེ་ཐོབ་ཀྱི་རེད། རྒྱལ་པོ་མགུ་བར་བྱས་པ་ཡིན་ན་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་མ་རེད། རྒྱལ་པོ་གལ་སྲིད་ཁྲོས་པ་ཡིན་ན་ཡང་དེ་ནས་ཚེ་འདི་ལ་གནོད་པ་བྱེད་ཐུབ་ཀྱི་རེད་མ་གཏོགས་པ་ཚེ་རབས་ཕྱི་མ་རྣམས་སུ་གནོད་པ་བྱེད་ཐུབ་ཀྱི་མ་རེད། སེམས་ཅན་མི་མགུ་བར་བྱེད་པ་དང་སེམས་ཅན་ལ་གནོད་པ་བྱེད་པ་ཡིན་ན་ཚེ་རབས་ནས་ཚེ་རབས་བར་དུ་ཕུང་བར་བྱེད་ཀྱི་རེད་ཟེར་ནས་དཔེ་དང་དོན་གཉིས་ཀྱི་སྒོ་ནས་བཤད་ཡིན་པ་རེད། སེམས་ཅན་མགུ་བར་བྱེད་པ་ཡིས། ཐོབ་པར་འགྱུར་བ་གང་ཡིན་པ། སངས་རྒྱས་ཉིད་སྦྱིན་མི་ཟད་དོ། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞིག། ཚེ་འདི་ཉིད་ལའང་དཔེ་ཅན་དང་། གྲགས་དང་སྐྱིད་འགྱུར་ཅིས་མ་ཐོབ་ཟེར། ད་སེམས་ཅན་མགུ་བ་ཤ་སྟག་བསྒྲུབས་པ་ཡིན་ན། ཚེ་རབས་ཕྱི་མ་རྣམས་སུ་དེ་འདྲ་ངན་སོང་ལས་ཐར་པ་དང་། ད་ག་ནང་བཞིན་བྱས་ནས་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ལ་སོགས་པ་ཚང་མ་ཐམས་ཅད་དེ་ནས་སེམས་ཅན་མགུ་བ་བྱེད་པ་ལ་དེ་ནས་འབྱུང་དགོས་པ་རེད་ཟེར། དེ་འབྱུང་བ་ཡིན་ཙང་སེམས་ཅན་མགུ་ལས་བྱུང་བ་དེ་དེ་ཙམ་གྱིས་མ་ཟད། མ་འོངས་པ་ན་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཨ་ཅང་ཅང་དེ་བཤད་མི་དགོས་པ་བྱས་ནས་ཚེ་འདི་ཉིད་ལ་ཡང་དེ་ནས་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་ཡོང་གི་རེད་ཟེར། སེམས་ཅན་མགུ་བ་བྱེད། སེམས་ཅན་དགའ་བ་བྱེད། སེམས་ཅན་ལ་ཁོང་ཁྲོ་མ་ཟ་གནོད་མ་བྱེད་པ་ཡིན་ན་ནི། དཔལ་འབྱོར་ཕུན་སུམ་ཚོགས་པ་ལ་སོགས་པ་ཆེན་པོ་དང་། ནི་གྲགས་པ་ཕུན་སུམ་ཚོགས་པ་ལ་སོགས་པ་དང་། ཚེ་འདི་ལ་ནི་ལུས་སེམས་ལ་སྐྱིད་པོ་ཡོང་བ་དེ་འདྲ་ནི་བདེ་བ་རྐྱང་རྐྱང་མྱོང་ཡ་ཚང་མ་ཐམས་ཅད་སེམས་ཅན་མགུ་བ་ལ་བརྟེན་ནས་ཡོང་ཐུབ་ཀྱི་རེད། འཁོར་ཚེ་བཟོད་པས་རྫི་སོགས་དང་ཟེར། ད་འཁོར་བ་འཁོར་བ་དེ་ཡིན་ཟེར་ན། ང་ཚོ་འཁོར་བ་ལས་མ་ཐར་ནས་ཐར་པ་མ་ཐོབ་ཚུན་ཆད་དེ་ན་འཁོར་བ་ནང་བསྡད་དགོས་རེད་བ། དེའི་ཚེ་ན་ཡང་དེ་ནས་བཟོད་པའི་གི་འབྲས་བུ་དེ་ལ་ལུས་བརྫིས་པ་ལ་སོགས་པ། ལུས་བཟང་པོ་ལ་སོགས་པ་ཚོ་བཟོད་པའི་འབྲས་བུ་རེད་བ། ང་ཚོ་རྣམ་སྨིན་གྱི་ཡོན་ཏན། རྣམ་སྨིན་ཡོན་ཏན་བརྒྱད་ལྡན་ཟེར་མཁན་ཅིག་ལམ་རིམ་ཆེན་མོ་ན་ཡོད་རེད་བ། རྣམ་སྨིན་ཡོན་ཏན་བརྒྱད་ལྡན་ཡིན་ན་ནི་གཟུགས་ཕུན་སུམ་ཚོགས་པ་ཟེར་མཁན་ཅིག་ཡོད་རེད། གཟུགས་ཕུན་སུམ་ཚོགས་པ་དེ་གཙོ་བོ་རྒྱུ་དེ་ག་རེ་སྒྲུབ་དགོས་རེད་ཟེར་ན་བཟོད་པ་སྒོམ་དགོས་ཀྱི་རེད་བ། འོ་དེ་འཁོར་བ་ན་འཁོར་བ་དེའི་ཚེ་ན་ཡང་དེ་ནས་བཟོད་པའི་གི་འབྲས་བུ་ལུས་བརྫིས་པ་ལ་སོགས་པ་དང་། དེ་ནས་གོས་གསར་པ་རྙེད་པ་ལ་སོགས་པ་དང་། འོ་དེ་འདྲ་ཡོང་གི་རེད་ཟེར། ནད་མེད་པ་དང་ཟེར། ཨ་ནི་ན་ཚ་མེད་པ་དང་། འོ་དེ་འདྲ་ཡོང་གི་རེད་ཟེར། ནད་མེད་པ་དང་། གྲགས་པ་ཆེན་པོ་ཡོང་གི་རེད་ཟེར། ཤིན་ཏུ་ཡུན་རིང་འཚོ་བ་དང་ཟེར། ཚེ་རིང་པོ་ཡོང་གི་རེད། ང་རང་ཚོ་ཚེ་རིང་པོ་ཡོང་ཡག་གི་རྒྱུ་དེ་ག་རེ་རེད་ཟེར་ན། སེམས་ཅན་ལ་སྲོག་བླུ་བྱེད་པ། ཤི་ཁ་ལ་ཁ་ནས་སྲོག་ལས་ཐར་པ་བྱེད་པ་ལ་སོགས་པ། ཚེ་ཐར་གཏོང་བ་དང་། དེ་ཚོ་དྲངས་ཏེ་ཚེ་རིང་ཡག་གི་རྒྱུ་རེད་བ། སྐྱོན་བྱེད་པ་དེ་ཡིན་ན་རང་གི་ནི་ཚེ་རྒྱས་པར་ཐོབ་ཀྱི་རེད་ཟེར། ད་ཚེ་འདི་ལ་ཕུན་སུམ་ཚོགས་པ་ཚང་མ་ཐམས་ཅད་སེམས་ཅན་ལ་བཟོད་པ་བསྒོམས་པའི་འབྲས་བུ་རེད། སྐྱེ་བ་ཕྱི་མ་གི་ཕུན་སུམ་ཚོགས་པ་སངས་རྒྱས་ཀྱི་གོ་འཕང་མན་ཆད་དེ་ཡང་དེ་ནི་བཟོད་པ་བསྒོམས་པའི་འབྲས་བུ་རེད་ཟེར། ད་བཟོད་པ་བསྒོམས་པ་དེ་ཡིན་ན་མཆོག་ཏུ་གྱུར་པ་རེད། བཟོད་པ་སྒོམ་ས་དེ་ག་རེ་སྒོམ་དགོས་རེད་ཟེར་ན། གནོད་བྱེད་ཁ་ཡོང་མཁན་གྱི་དགྲ་བོ་དེ་དག་ལ་བརྟེན་ནས་ནི་སྒོམ་དགོས་ཀྱི་རེད། དེ་སྒོམ་དགོས་ཡོད་ཙང་སྦྱིན་པའི་ཞིང་ལས་ཀྱང་བཟོད་པའི་ཞིང་དེ་དཀོན་པ་རེད། སྦྱིན་པའི་ཞིང་དེ་ག་རེ་རེད་ཟེར་ན་སློང་མོ་རྒྱག་མཁན་ལ་སོགས་པ་དེ་ཚོ་མང་པོ་ཞེ་དྲག་ཡོད་རེད་བ། བཟོད་པའི་ཞིང་དེ་དཀོན་པ་དེ་ག་རེ་རེད་ཟེར་ན་རང་ཉིད་རང་གི་སེམས་བཏུལ་བ་ཡིན་ན། རང་གི་སེམས་དེ་གཅིག་པུ་བཏུལ་བྱས་ནས་བཞག་བཞག་པ་ཡིན་ན་རང་ལ་གནོད་བྱེད་མཁན་དེ་ཧ་ཅང་དཀོན་པོ་དཀོན་པོ་ཡོང་གི་རེད་བ། སེམས་མ་ཐུལ་བ་ཡིན་ན་སེམས་མ་ཐུལ་བ་ལ་དེ་ནས་གནོད་བྱེད་མཁན་དེ་མང་རུ་འགྲོ་གི་རེད། རང་གི་སེམས་བཏུལ་བ་ལ་དེ་ནས་གནོད་བྱེད་མཁན་དེ་ཉུང་རུ་འགྲོ་གི་རེད། གནོད་བྱེད་མཁན་ཉུང་རུ་འགྲོ་བ་ཡིན་ན་ནི་བཟོད་པ་སྒོམ་ས་གི་རྟེན་དེ་དཀོན་པོ་ཆགས་རེད་བ། བཟོད་པའི་ཡུལ་དེ་དཀོན་པ་དང་སྦྱིན་པའི་ཡུལ་དེ་འབེལ་བ་རེད་ཟེར་དེ་ཡིན་པ་རེད། བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ལས་བཟོད་པ་བསྟན་པ་ཞེས་བྱ་བ་དེ་ལེའུ་དྲུག་པའོ་ཟེར། ད་ལེའུ་དྲུག་པ་དེ་ཁོང་ཁྲོ་གི་གཉེན་པོ་དེ་ནི་བཟོད་པ་སྒོམ་ཡ་དེ་ཡིན་ས། དེ་རྩ་ཆེན་པོ་ཞེ་དྲག་ད་བཟོད་པའི་ལེའུ་དེ་ཧ་ཅང་ནི་རྩ་ཆེན་པོ། ད་རེས་སང་ཉིན་ཡིན་ན་ང་རང་ཚོ་ཕལ་ཞེ་དྲག་ཐོན་འོ་འདུག་བ། 59ལ་ང་ཚོ་བོད་ལ་ཟིང་འཁྲུག་ལངས་པ་རེད་བ། ཟིང་འཁྲུག་ལངས་དུས་སྐབས་ལ་ད་འདྲ་མི་འདྲ་རྣམ་པ་སྣ་ཚོགས་ཅིག་མྱོང་བྱས་ནས་ལོ་ད་ག་རང་གི་ཨ་ནི་ཚང་ཚོ་ལ་བདེ་བ་ཚང་ཚོ་ལ་སྡུག་བསྔལ་བརྗོད་ནས་བས་སོ་སོ་ཧ་མ་ནས་སེམས་ལ་བསམ་རྒྱུ་དྲན་རྒྱུ་མེད་པ་རྨི་ལམ་ཙམ་ཡང་མེད་མཁན་དེ་འདྲ་མང་པོ་ཅིག་འཕྲད་འོང་དུས་ཨ་ནི་ད་ལྟ་སྤྱོད་འཇུག་གི་བཟོད་པའི་ལེའུ་དེ་གི་ཕན་ཞེ་དྲག་ཐོགས་ཀྱི་འདུག་བ། དེ་ཡང་ནས་ཡང་དུ་ཀློག་པ་ཡིན་ན་ཨ་ནི་ཕུགས་ལ་ཕན་ན་ཡང་འདྲ་མ་ཕན་ན་ཡང་འདྲ་གནས་སྐབས་གནས་སྐབས་རང་ལ་བློ་གསོ་གཏོང་མཁན། རང་ལ་བློ་གསོ་གཏོང་བྱས་ནས་རང་གི་བློ་དེ་བློ་སྒོ་ཆེ་རུ་བཏང་བྱས་ནས་ཕུ་ཐག་རིང་པོ་བྱས་ནས་བསམ་བློ་གཏོང་ཐུབ་ཡ་ཅིག་དང་། ཕུ་ཐག་ཐུང་ཐུང་མེད་པ་དེ་འདྲ་ཆགས་འགྲོ་གི་འདུག་ཨང་། དཔེར་ན་ང་རང་ཚོ་སྔ་མ་59ལོ་དེ་བཙོན་ཁང་ནང་བསྡད་དུས་སྐབས་ལ་ཨ་ནི་གྲྭ་པ་མང་པོ་ཅིག་མཉམ་དུ་བསྡད་ཡོད་རེད། སྤྱོད་འཇུག་གི་ཚིག་ཐུང་ག་རེ་ཟེར་དགོས་ཡིན་ན་དཔེ་ཐུང་དེ་འདྲ་སྔ་མ་དཔེ་ཐུང་བོད་ལ་པར་བརྐོས་ཡོད་རེད་བ། པར་བརྐོས་ཡོད་ས་ཁ་ཤས་ཁ་ཤས་དཔེ་ཐུང་ཁྱེར་འོང་དེ་འོ་དེ་ཀློག་བྱས་ནས། དེ་ཀློག་དུས་སྐབས་ལ་ཨ་ནི་ཁ་ཤས་ཁ་ཤས་རང་གིས་རང་སྲོག་བཅད་དགོས་མེད་འགྲོ་སོང་སོང་ནས་སྡུག་བསྔལ་ཞེ་དྲག་བསགས་དེ་གས་དེ་ས་དེའི་ཚིག་ཁ་ཤས་ཁ་ཤས་སྐྱོར་བྱས་ནས་ཕར་ཚིག་ཁ་ཤས་བཤད་རེས་བྱས་བློ་གསོ་གཏོང་དུས་སྐབས་ལ་ཞེ་དྲག་ཕན་འགྲོ་ནས་ཁོ་བློ་སྒོ་ཆེ་རུ་འགྲོ་ཡ་ཅིག་དང་ཨ་ནི་སྡུག་བསྔལ་དེ་ལ་བཟོད་ཐུབ་པ་ར་མི་བྱེད་གནས་སྐབས་ཅིག་དེ་འདྲ་ཆགས་ཀྱི་འདུག་ཕུགས་རིང་པོ་མེད་པ་ཡིན་ན་གནས་སྐབས་ཅིག་རེད་ལ་ཨ་ལས་སྡུག་བསྔལ་ཟེར་མཁན་དེ་ཁོ་ཡག་ཅིག་རེད་ཤག་ཁོ་སྡུག་པ་རེད་མི་འདུག་སོང་སོང་ན་མི་དང་ཡང་དེ་ལས་ལྷག་ཟེར་བྱས་ནས་ང་རང་ཚོ་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་མྱོང་དགོས་རེད། ད་ལྟ་དེ་ག་གེ་མ་རེད་སོང་སོང་ན་དེ་འདྲ་དྲན་པ་ཡིན་ན། ཕན་པ་ཞེ་པོ་ཅིག་ཡོང་གི་འདུག་བ། སོ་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 རང་སྲོག་བཅད་ཁུ་རང་སྲོག་བཅད་མཁན་དེ་འདྲ་མང་པོ་ཅིག་བྱུང་བ་རེད། དེ་འདྲ་བྱུང་ནས་ཨ་ནི་ཞེད་སྣང་ཆེན་པོ་བྱེད་ཡས་དང་ཨ་ནི་ཁ་ཤས་ཁ་ཤས་ཧམ་ཡོང་ཅིག་བྱུང་བ་ཡིན་ས་སྡུག་བསྔལ་འབའ་ཞིག་བསགས་ནས་སྡུག་བསྔལ་རྐྱང་རྐྱང་བསགས་ནས་དེ་བསམ་བློ་གཏོང་དུས་དེ་སྡུག་བསྔལ་སྐོར་ལ་སྡུག་བསྔལ་སྣང་བའི་རྒྱུ་བྱས་ནས་ཕན་ཡ་ཁྱོན་ནས་མེད་དེ་སྐོར་ལ་བཟོད་པའི་གི་ལེའུ་དེ་ཀློག་དུས་སྐོར་ལ་ཞེ་དྲག་ཕན་ཐོགས་ཡོད་མཁན་དེ་འདྲ་ཅིག་རེད། ད་ནང་བཞིན་བྱས་ནས་རིག་གནས་གསར་བརྗེ་ཚུལ་དེ་སྐོར་ལ་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་ཚོ་བཅག་ཨ་ནི་རང་གི་རྩ་བའི་བླ་མ་དེ་འདྲ་ལ་དཔེ་སྐོར་ར་བཏབ་བཅུག་བྱས་ནས་དེ་འདྲ་བྱེད་ག་དུས་ལ་ཨ་ནི་བཟོད་པའི་ལེའུ་དེ་གཅིག་ཀློག་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཞེ་དྲག་ཡོད་དེ་ཁེ། སྐུ་གསུང་ཐུགས་རྟེན་དེ་ཚོ་མང་པོ་བཅག་དུས་སྐོར་ལ་ཁ་ཤས་ཁ་ཤས་སྨྱོ་འགྲོ་མཁན་དེ་འདྲ་ཡོད་རེད། སྨྱོན་པ་ཆགས་ནས། ཁ་ཤས་ཁ་ཤས་རྒྱུ་ཅ་ལག་ལ་ཆགས་ནས་རྒྱུ་ཅ་ལག་ལ་ཆགས་ནས་རང་གི་སྔ་མ་བས་ལོ་མང་པོ་བསགས་བཞག་གི་དཀའ་ལས་རྒྱག་བཞག་གི་ད་སྐུ་གསུང་ཐུགས་རྟེན་དེ་འདྲ་གང་ག་ཆུ་ནང་གཡུག་དགོས་དགོས་རེད། གང་ག་ལྕགས་མེ་སྲེག་གཏོང་དགོས་དགོས་རེད། མེད་པ་བཟོ་དགོས་དགོས་རེད། དེ་འདྲ་བཟོ་དགོས་དུས་སེམས་ཕམ་ཐག་ཆོད་བྱས་ནས་སྨྱོ་འགྲོ་གི་དེ་འདྲ། དེ་བྱེད་དུས་སྐོར་ལ་ཡང་བཟོད་པའི་ལེའུ་ཡིན་ན་ནི་ཚིག་འགའ་ཤས་འགའ་ཤས་ཚུར་བསྒྲིལ་བྱས་ནས་དེ་འདྲ་བློ་གསོ་གཏོང་དུས་སྐོར་ལ་ཞེ་དྲག་ཕན་པ་ཡོང་རྒྱུ་དེ་འདྲ་ཡོང་གི་འདུག་ཡང་ཁ་ཤས་ཁ་ཤས་སྐྱིད་པོ་ཁོ་རང་བྱས་ནས་མི་ཚེ་སྐྱིད་པོ་བྱས། ཨ་ནི་གློ་བུར་ཐོལ་རྒྱག་ཏུ་སྡུག་བསྔལ་ཅིག་མྱོང་ནས་མི་མང་པོ་ཅིག་ལས་ཨ་ནི་ཐག་པ་གི་གདང་ཅིག་ཁྲིད་འོང་ནས་ཐང་རྩེ་རེ་རེ་བཏང་དུས་སྐོར་ལ་ད་ཞེ་ཐག་ཆོད་བྱས་ནས་ཁ་ཤས་བློ་ཡུལ་དུ་མ་ཆུད་ཅིག་ཤི་འགྲོ་གི་དེ་འདྲ། ཡང་འགའ་ཤས་འགའ་ཤས་ནི་སྡུག་བསྔལ་རྐྱང་རྐྱང་བསགས་ནས་ང་ད་ག་འདྲ་མ་བྱེད་དགོས་ག་རེ་ཡིན་ན་ང་ལས་ངན་པ་ག་གེ་བསགས་ཀྱི་མ་བྱུང་སྡུག་པོ་དེ་འདྲ་མྱོང་དགོས་ག་རེ་ཡིན་ན་ཟེར། དེ་འདྲ་བྱུང་དུས་སྐོར་ལ་ཨ་ནི་བཟོད་པ་སྒོམ་ཡག་གི་ཕན་ཡོན་དང་། སྔར་གྱི་ལས་ཡིན་པ་འདྲ་མི་འདྲ། ཨོ་དེ་འདྲ་བྱས་ཀྱི་ནི་བཟོད་པའི་ལེའུ་ནང་ཡོད་ནང་བཞིན་ནི་ཏོག་ཙམ་ཏོག་ཙམ་བཤད་དུས་སྐོར་ལ་ཕན་པ་ཞེ་དྲག་ཡོང་དུས་ཀྱི་བྱས། རང་གིས་རང་ལ་བློ་གསོ་གཏོང་བ་ལ་བཟོད་པའི་ལེའུ་དེ་དཔེ་མཆོག་ཏུ་གྱུར་པ། དེ་འདྲ་ཅིག་ཡོང་གི་འདུག་སྔ་མ་ང་རང་ཚོ་59ལོ་དེ་རྐྱེན་ངན་ཐོག་ཏུ་བབས་པ་ཡིན་ས་ནས་རྐྱེན་ངན་ཐོག་ཏུ་བབས་པ་ལ་བརྟེན་ནས་བཟོད་པ་སྒོམ་ཡག་དེ་ཡང་དཔེ་བཟང་ཟིག་ཅིག་དང་མང་ཟིག་ཅིག་དེ་འདྲ་ཡོང་གི་རེད་བ། རྐྱེན་ངན་ཐོག་ཏུ་མ་བབས་པ་ཅིག་སྐྱིད་པོ་རྐྱང་རྐྱང་བྱས་ནས་བསྡད་པའི་ཁ་ཐུག་དེ་ལ་སོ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 ་ང་རྒྱལ་སྐྱེ་ཡས་འདྲ་མི་ཅིག་དང་། ཨ་ནི་སྡུག་བསྔལ་མེད་པ་ཡིན་ས་འཁོར་བ་ལས་ཡིད་འབྱུང་བའི་ཡིད་འབྱུང་དེ་མེད་པ་བྱས། དེ་འདྲ་རྣམས་ཆགས་ཀྱི་རེད་བ། ས་སྡུག་བསྔལ་མང་པོ་བྱུང་དུས་སྐོར་ལ་བཟོད་པའི་ལེའུ་དེ་ངེས་པར་དུ་ཡང་ཀློག་དགོས་ཡས་ཅིག་ཏན་ཏན་ཏག་ཏག་བཟོད་པའི་ལེའུ་དེ་རྩ་ཆེན་པོ་ཞེ་པོ་ཅིག་འདུག་སོང་སོང་རང་ཅིག་དེ་དྲན་གྱི་འདུག་གནས་སྐབས་གནས་སྐབས་ཀྱི་ཕུགས་རིང་པོ་དང་བཟང་པོ་ཅིག་ཡོང་མ་ཐུབ་ན་ཡང་ཏོག་ཙམ་ཏོག་ཙམ་ཅིག་རེ་ལ་ཕན་ཐག་ཆོད་ཅིག་ནི་ཕན་གྱི་འདུག་བཟོད་པའི་ལེའུ་དེ། དེ་ས་བཟོད་པའི་ལེའུ་དེ་རྩ་ཆེན་པོ་ཞེ་དྲག་རེད། ད་ང་ཚོ་བཟོད་པའི་ལེའུ་རྫོགས་པ་བྱས། ད་རེས་ནས་བཟུང་སྟེ་ནི། ད་རེས། བསླབ་པའི་ཡན་ལག་གསུམ་པ་དེ་ནི་རྗེས་སུ་ཡི་རང་བ་ལ་སོགས་པ་བྱང་ཆུབ་ཀྱི་སེམས་ཡོངས་སུ་བཟུང་བའི་ཡན་ལག་དང་། བཞི་པ་བག་ཡོད་བསྟན་པའི་ཡན་ལག་དང་། ལྔ་པ་དེ་ནི་གསང་བའི་ཡན་ལག་ཚུལ་ཁྲིམས་ཀྱི་ལེའུ་དེ་ཡིན་པས། ད་དྲུག་པ་དེ་ཡིན་ན་བཟོད་པའི་ལེའུ། ད་བཟོད་པའི་ལེའུ་ཚར་བྱས་ནས་ད། བདུན་པ་དེ་ནི་བརྩོན་འགྲུས་ཀྱི་ལེའུ་དེ་ཡིན། ད་བརྩོན་འགྲུས་ཟེར་བ་དེ་ནི། བྱང་ཆུབ་སེམས་དཔའ་རྣམས་ཀྱིས་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་དགོས་ཀྱི་ཡིན་ཙང་། ད་བརྩོན་འགྲུས་ཀྱི་ངོ་བོ་ཇི་ལྟར་ཡིན་པ་དང་། དེ་ནས་བརྩོན་འགྲུས་ཉམས་སུ་ལེན་ཚུལ་དེ་གང་འདྲ་ཞིག་ཡིན་པ། དེ་ནས་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ལེ་ལོ་ཟེར་ཡིན་ཏེ། ད་ གེགས་ཀྱི་གཙོ་བོ་བྱེད། ད་བརྩོན་འགྲུས་ལ་གེགས་བྱེད་མཁན་གཙོ་བོ་དེ་ད་ལེ་ལོ་དེ་ཡིན་པ་རེད། ད་ལེ་ལོ་ཉེས་དམིགས། ལེ་ལོ་གི་ཉེས་དམིགས་ག་འདྲ་ཡོད་པ་དེའི་སྒོ་ནས་བཤད་པ། དེ་ལ་ཡང་ལེ་ལོ་གི་དབྱེ་བ་དང་། ཨ་ནི་ལེ་ལོ་གིས་རང་གི་རྒྱུད་ལ་དེ་ནས་གནོད་བྱེད་ཡ་ལ་སོགས་པ་ག་འདྲ་ཡོད་པ་འོ་དེ་ཚོ་གསུང་གི་ཡིན་པ་རེད། ད་དེའི་ཞར་ལ་ད་གི་སྐུ་ཞབས་ཆོས་རྗེ་ལགས་ཀྱིས་དེ་གསུངས་རེད། བཤད་རྩིས་གྲྭ་ཚང་འདིར་ཚོགས་ཚོགས་ཡོད་རེད། ཆུ་ཚོད་གསུམ་པ་ནང་། དེ་ཡིན་ཙང་ད་ལྟ་དེ་ཕེབས་མཁན་ཚོ་ཚོགས་ནང་ཕེབས་མི་དགོས་པའི་དགོངས་པ་ཞུ་ཡ་ཡོད། དགོངས་པ་ཞུས་ནས་ད་ལྟ་ཆུ་ཚོད་ལྔ་པ་རེད། དེ་སྐོར་ལ་ཚོགས་ནང་ཕེབས་ན་འགྲིག་གི་ཡོད། དགོངས་པ་ཐོབ་སོང་། གནང་བ་ཐོབ་པ་ཡ་ཤ་ཨ་ཏོ་སི། ད་ཐུགས་བློ་བདེ་པོ་དགོས་ནས་ད་ཞུ་རོགས་བྱེད་ཟེར་ད་དེ་ཟེར་ཡིན་པ་རེད། ད་དེ་ལ་ཡང་འདི་ནས་དེ་ལྟར་བཟོད་པས་བརྩོན་འགྲུས་བརྩམ། དེ་ལྟར་བརྩོན་ལ་བྱང་ཆུབ་གནས། བློ་མི་གཡོ་བ་མེད་པ་བཞིན། བསོད་ནམས་བརྩོན་འགྲུས་མེད་མི་འབྱུང་། དེ་ཡིན་ན་དེ་ནས་གོང་དུ་བཤད་པའི་བཟོད་པས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་བཟོད་པའི་རྣམ་པ་གསུམ་ལ་སོགས་པ་ཚོ་ཉམས་སུ་བླངས་ནས། བཟོད་པ་རྣམ་པ་གསུམ་པོའི་ཉམས་ལེན་ཇི་ལྟ་བ་བཞིན་དུ་བྱས་ནས། དཀའ་ངལ་ག་འདྲ་ཅིག་ཡོད་པ་ཡིན་ནའི་དེ་ནས་བཟོད་ཐུབ་པ། རྒྱལ་སྲས་ཀྱི་སྤྱོད་པ་ལ་དེ་ནས་དཀའ་ངལ་ག་འདྲ་ཅིག་བྱུང་བ་ཡིན་ནའི་བཟོད་ཐུབ་པ་དེ་འདྲ་བྱུང་བ་ཡིན་ན་དེ་ནས་བརྩོན་འགྲུས་དེ་རྒྱ་ཆེན་པོ་དེ་འདྲ་རྩོམ་ཐུབ་ཀྱི་རེད། བརྩོན་འགྲུས་རྒྱ་ཆེན་པོ་རྩོམ་ཐུབ་ཀྱི་རེད་ཟེར། ད་བཟོད་པ་ལ་བརྟེན་ནས་བརྩོན་འགྲུས་སྦྱོང་གི་ཡོད་པ་དེ། དཔེར་ན་ཕར་ཕྱིན་དྲུག་པོ་དེ་གོང་མ་གོང་མ་ལ་བརྟེན་ནས་འོག་མ་འོག་མ་འབྱུང་བ་རེད་བ། གོང་མ་གོང་མ་མིན་པ་ཡིན་ན་འོག་མ་འོག་མ་མི་འབྱུང་བ་འདི་འདྲ་ཡིན་པ་རེད། ད་བཟོད་པའི་གི་སྟོབས་ཀྱིས་བརྩོན་འགྲུས་སྦྱོང་བ་ཟེར་དེ་དེ་ཡིན་པ་རེད། བརྩོན་འགྲུས་རྩོམ་ཟེར། དེ་ལྟར་བརྩོན་ལ་བྱང་ཆུབ་གནས་ཟེར། དེ་ལྟ་བུ་དེ་ནི་བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་ཡོངས་སུ་རྫོགས་པ་བྱུང་སོང་ན་དེ་ནི་རྫོགས་པའི་བྱང་ཆུབ་དེ་ཐོབ་ཀྱི་རེད། བརྩོན་འགྲུས་ཚུལ་བཞིན་དུ་ནི་བརྩོན་མ་ཐུབ་པ་དེ་འདྲ་བྱུང་བ་ཡིན་ན་དེ་ནི་བྱང་ཆུབ་ཐོབ་ཀྱི་མ་རེད་ཟེར། བློ་མི་གཡོ་བ་མེད་པ་བཞིན་ཟེར། ད་རླུང་ཆེན་པོ་མེད་པ། རླུང་གི་གཡོ་བ་མེད་པ་ལ་སོགས་པ་ཚོ་བྱུང་བ་ཡིན་ན་དེ་ནི་མར་མེ་དེ་གསལ་པོ་ཞེ་དྲག་འབར་གྱི་རེད་པ། ད་མར་མེ་གསལ་པོ་འབར་བར་བྱེད་པ་ལ་བློ་མི་གཡོ་བ་ཅིག་དང་དེ་འདྲ་ཅིག་དགོས་ཀྱི་རེད་པ། འོ་དེ་ཡིས་བློ་མི་གཡོ་བ་མེད་པ་བཞིན་ཟེར་དེ་ཡིན་པ་རེད། བསོད་ནམས་བརྩོན་འགྲུས་མེད་མི་འབྱུང་ཟེར། ད་བསོད་ནམས་དེ་ཡང་བརྩོན་འགྲུས་མེད་པ་ཡིན་ན། བསོད་ནམས་རྒྱ་ཆེན་པོ་དང་། སྟོབས་ཆེན་པོ་ལ་སོགས་པ་དང་རྒྱུན་ལྡན་དུ་བརྩོན་པ་ལ་སོགས་པ་དེ་ཚོ་དུས་ནམ་ཡང་ཡོང་གི་མ་རེད། ད་བརྩོན་འགྲུས་ག་རེ་རེད་ཟེར་ན་དགེ་བའི་བྱ་བ་ལ་སྤྲོ་བའི་སེམས་པ་དེ་ལ་དེ་ནས་བརྩོན་འགྲུས་ཟེར་དགོས་རེད་ཟེར། བརྩོན་གང་དགེ་ལ་སྤྲོ་བའོ་ཟེར། ད་བརྩོན་འགྲུས་ཟེར་མཁན་དེ་རང་གིས་དགེ་བ་བྱེད་པ་དེ་ལ་དེ་ནས་སྤྲོ་སེམས་ཆེན་པོ་ཡོད་པ་དེ་འདྲའི་བསམ་པ་ཞིག་ལ་དེ་ནས་བརྩོན་འགྲུས་ཟེར་གྱི་ཡིན་པ་རེད། བརྩོན་གང་དགེ་ལ་སྤྲོ་བའོ། དེ་ཡི་མི་མཐུན་ཕྱོགས་ཤེས་བྱ་ཟེར། ད་བརྩོན་འགྲུས་རྩོམ་པར་བྱེད་པ་ལ་གེགས་བྱེད་མཁན་གྱི་མི་མཐུན་ཕྱོགས་དེ་སྔོན་ལ་མ་ཤེས་ན་ནི་མི་མཐུན་ཕྱོགས་ངོས་འཛིན་བྱེད་ཐུབ་མ་རེད་པ། མི་མཐུན་ཕྱོགས་ངོས་འཛིན་བྱེད་མ་ཐུབ་ན། བརྩོན་འགྲུས་རྩོམ་པར་བྱེད་པ་ལ་མི་མཐུན་ཕྱོགས་དེ་སྤང་དགོས་ཡིན་ཙང་སྤང་བྱ་གི་མི་མཐུན་ཕྱོགས་དེ་སྔོན་ལ་ཤེས་ཡས་ཡིན་ཟེར་དེ་ཡིན་པ་རེད། དེ་ཡི་མི་མཐུན་ཕྱོགས་ཤེས་བྱ་ཟེར་དེ་ཡིན་པ་རེད། མི་མཐུན་ཕྱོགས་དེ་ལ་སྤྱིར་དེ་ནས་བརྩོན་འགྲུས་ཀྱི་མི་མཐུན་ཕྱོགས་ཉོན་མོངས་པ་གང་ག་ཡོད་རེད་དེ། དེའི་ནང་ནས་གང་ལྟར་མི་མཐུན་ཕྱོགས་གཙོ་བོ་གཙོ་བོ་དེ་ལེ་ལོ་དེ་ཡིན་པ་རེད། བརྩོན་འགྲུས་རྩོམ་མ་བཅུག་མཁན་དེ་ལེ་ལོ་དེ། ད་ལེ་ལོ་དེ་ལ་ཡང་དེ་ནས་གསུམ་ཡོད་རེད་པ། བྱ་བ་ངན་ཞེན་གྱི་ལེ་ལོ་དང་སྒྱིད་ལུག་པའི་ལེ་ལོ་ཟེར་འདྲ་མི་འདྲ་དེ་འདྲ་བྱས་ནས། ག་རེ་ཟེར་དགོས་ཡིན་ན། ཞུམ་པའི་ལེ་ལོ་ཟེར། ཨ་ཏོ་ཟེར་བྱས་ནས་དེ་ཚོ་ཡོང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། བྱ་བ་ངན་པ་ལ་ཞེན་ནས། བྱ་བ་ངན་པ་ཟེར་མཁན་དེ་ད་རྩེད་མོ་རྩེ་ཡ་ལ་སོགས་པ་དང་། ད་ག་ནང་བཞིན་ལྟད་མོ་ལྟ་ཡ་ལ་སོགས་པ་དང་། དེ་ནས་ཆང་རག་ལ་སོགས་པ་རོ་ལ་ཆགས་པ་ལ་སོགས་པ་དང་། དེ་འདྲ་བྱས་བྱས་ནས་བྱ་བ་ངན་པ་ལ་ཞེན་བྱས་ནས་དེའི་དབང་གིས་ཆོས་སྒྲུབ་མ་ཐུབ་མཁན་དེ། ཆོས་སྒྲུབ་དགོས་སོང་སོང་དྲན་པ་ཡིན་ནའི་བྱ་བ་ངན་པ་དེ་ལ་བས་ཞེ་དྲག་བློ་དེའི་ཕྱོགས་སུ་ཕྱིན་བྱས་ནས། དབང་མེད་རམ་གྱིས་ཕྱིན་བྱས་ནས་དེ་བྱས་པ་དེ་ལ་དེ་ནི་བྱ་བ་ངན་ཞེན་གྱི་ལེ་ལོ་ཟེར། བྱ་བ་ངན་པ་ལ་ཞེན་ནས། དེ་ནི་ཆོས་ལ་བརྩོན་མི་འགྲོ་བ་དེ། ང་ཚོ་མངོན་རྟོགས་རྒྱན་ནང་ལ་མ་ཞེན་ཡོངས་སུ་མི་ངལ་དང་ཟེར་དེ་ཡིན་པ་རེད། མ་ཞེན་ཟེར་དེ་ག་རེ་ཟེར་ན། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ་རྫོགས་པར་བྱེད་པ་ལ་བྱ་བ་ངན་པ་ལ་མ་ཞེན་ཟེར་བ། བྱ་བ་ངན་པ་ལ་མ་ཞེན་ཟེར། ཡོངས་སུ་མི་ངལ་བ་ཟེར་ཏེ་བརྩོན་འགྲུས་ཡང་ག་ཚོད་བརྩམས་པ་ཡིན་ནའི་དེ་ནི་ངལ་བ་མེད་པ་ཅིག་དགོས་རེད་ཟེར། འོ་དེ་མ་ཞེན་པ་ལ་སྡོམ་པ་དང་ཡོངས་སུ་མི་ངལ་བ་ལ་སྡོམ་པའི་གདམས་ངག་ཟེར་གྱི་ཡོད་རེད་པ། ང་ཚོ་གདམས་ངག་10་ཡི་ནང་ནས། འོ་དེ་གཙོ་བོ་དེ་དེ་འདྲ་ཞིག་ཡིན་པ་རེད། ཡང་ལེ་ལོ་ངན་ལ་ཞེན་པ་དང་ཟེར། བྱ་བ་ངན་པ་ལ་ཞེན་པ་དེ་ལེ་ལོ་གཅིག་ཡིན་པ་རེད། བྱ་བ་ངན་པ་ལ་ཞེན་པ་ཟེར་དུས་ང་ཚོ་འཇིག་རྟེན་གྱི་བྱ་བ་གང་དང་གང་ཡིན་ནའི་དེ་ལ་ཞེན་བྱས་ནས། དེ་ལ་དེ་ངང་ངམ་ཤུགས་ཤུགས་ཀྱིས་བྱེད་འདོད་ཡོད་པ་ཅིག་ཆགས་འོང་། དེ་ཆགས་པ་ཡིན་ཙང་ནི། ཆོས་ལ་བརྩོན་འགྲུས་རྩོམ་མི་ཐུབ་པ་དེ་འདྲ་ཅིག་ཆགས་འོང་གི་འདུག་བ། དེ་བྱ་བ་ངན་ཞེན་གྱི་ལེ་ལོ་ཟེར་ཏེ། སྒྱིད་ལུག་བདག་ཉིད་བརྙས་པའོ་ཟེར། ད་སྒྱིད་ལུག་གི་བརྩོན་འགྲུས་ཟེར་མཁན་དེ། བྱ་བ་ངན་པ་ལ་ཞེན་པ་མེད་པ་ཡིན་ནའི་རང་གིས་སྒྱིད་ལུག་བྱས་ནས། ལས་ཀ་དེ་བས་བྱེད་དགོས་སོང་སོང་ནས་བྱས་པ་ཡིན་ནའི་ད་རེས་ བྱེད་མ་ཐུབ་པ་བྱས་སང་ཉིན་བྱེད་དགོས་སོ་སོ་ར་མི་བྱེད། སང་ཉིན་བྱེད་མ་ཐུབ་པ་དེ་གནངས་ཉིན་བྱེད་དགོས་སོ་སོ་ར་མི་བྱེད་ནས་དེ་འདྲ་བས་ཕར་ཕར་ཕར་འབད་བྱ་བཏང་བྱས་ནས་མ་ཤི་གི་བར་དུ་སོ་སོའི་ཆོས་དེ་ལྟ་བུ་ཞིག་བྱེད་དགོས་སོ་སོ་ར་མི་བྱེད་པ་ཡིན་ནའི་བྱེད་མ་ཐུབ་པ་བྱས་ནས་ཕར་རྗེས་ལུས་བྱེད་པ་དེ། མི་རྗེས་ལ་ངན་པོ་ཟེར་མཁན་ཅིག་ཡོད་རེད་བ། ཁོ་ག་རེ་རེད་ཟེར་ན་བྱ་བ་ངན་པ་ལ་ཤེས་པ་ཡང་མེད་པ་ཡིན་ན་ད་ག་ཟེ་ཐང་ཆད་པའི་བཟོ་ལྟ་རེ་བྱེད་བྱས་ནས་ལས་ཀ་མ་བྱས་པ་བྱས་ནས་བསྡད་དེ་སྐྱེ་བའི་དུས་ཚོད་ལ་ཟེར་གྱི་ཡིན་པ་རྗེས་ལུས་ཟེར། བདག་ཉིད་བརྙས་པའོ་ཟེར་དུས་ཞུམ་པའི་ལེ་ལོ་དེ་ཡིན་པ་རེད། ཞུམ་པའི་ལེ་ལོ་དེ་ཡིན་ན་ང་ཚོ་དེ་ལྟ་བུ་བརྩོན་འགྲུས་ད་བདག་གིས་རྩོམ་ཐུབ་ཀྱི་མ་རེད་གསུངས་ཟེར་ནམ་ཀྱང་རང་གི་དཔའ་ཞུམ་ནས་བསྡད་པ་དེ་ཡིན་པ་རེད། བློ་སྒོ་ཆེན་པོ་ཞིག་མི་ཐུབ་པ་བྱས་ནས་རྒྱལ་སྲས་སྤྱོད་པ་ཕ་རོལ་ཏུ་ཕྱིན་པ་ལ་སོགས་པ་དེ་ཚོ་ཡིན་ན་ང་བྱེད་ཐུབ་ཀྱི་མ་རེད། དེ་འདྲ་འཇོན་པ་མི་འདུག་གསུངས་ཟེར་ནམ་བྱེད་པ་དེ་ཞུམ་པའི་ལེ་ལོ་ཟེར། འོ་དེ་གསུངས་པ་དེ་ཡིན་ན་གལ་ཆེ་ཤོས་ཅིག་ཡིན་པ་རེད། བྱ་བ་ངན་ཞེན་གྱི་ལེ་ལོ། རྗེས་ལུས་ཀྱི་ལེ་ལོ་བྱས། ཞུམ་པའི་ལེ་ལོ་ཟེར་བ་དེ་གསུངས་པ་དེ་བྱུང་བ་ཡིན་ན་དེ་ནི་བརྩོན་འགྲུས་ལ་ཁྱོན་ནས་རྩོམ་ཐུབ་ཀྱི་མེད་པ་རེད། སྙོམས་ལས་བདེ་བའི་རོ་མྱོང་དང་ཟེར། ད་བྱ་བ་ངན་ཞེན་གྱི་ལེ་ལོ་བཤད་པ་དེ་ལ་ད་སྙོམས་ལས་བྱས། བདེ་བའི་གི་རོ་མྱོང་བ་བྱས། གཉིད་ལ་བརྟེན་པའི་སྲེད་པ་ཡིས། འཁོར་བའི་སྡུག་བསྔལ་མི་འབྱུང་ལས་ཟེར། ད་གཉིད་ཁུག་པ་ལ་སོགས་པ་དེ་ཚོ་བྱས། ཨ་ནི་སྲེད་པ་ཟེར་ཏེ་ད་དེ་དག་ལ་སྲེད་པ། སྙོམས་ལས་བདེ་བའི་རོ་མྱོང་བ་ལ་སྲེད་པ། འོ་དེ་ནས་གཉིད་ལ་སྲེད་པ། དེ་ཚོ་བྱས་པ་ཡིན་ན་དེ་ནས་བྱ་བ་ངན་ཞེན་ཟེར་མཁན་ཡིན་པ་རེད། འཁོར་བའི་སྡུག་བསྔལ་མི་སྐྱོ་ལས་ཟེར། ད་དེ་ལྟ་བུ་དེ་ག་རེ་རེད་ཟེར་ན། འཁོར་བའི་སྡུག་བསྔལ་ལ་སྐྱོ་བ་མ་བྱས་པས་དེའི་སྟོབས་ཀྱིས་དེ་ལྟ་བུ་སྐྱེས་པ་རེད། འཁོར་བའི་སྡུག་བསྔལ་ལ་སྐྱོ་ཤས་སྐྱེས་པ་ཡིན་ན། འཁོར་བ་ཟེར་མཁན་དེ། དེ་ཚོ་ཚང་མ་ཐམས་ཅད་འཁོར་བའི་གི་བྱ་བ་རྐྱང་རྐྱང་རེད་བ། ཚེ་འདིའི་བྱ་བ་དཔེར་ན། དེ་ཚོ་དྲངས་ཏེ་ཚང་མ་ཐམས་ཅད། འཁོར་བ་གི་བདེ་བ་ཞིག་རེད་བ། འཁོར་བ་གི་བདེ་བ་ཡིན་ཙང་ད་འཁོར་བ་ལ་སྐྱོ་བ་སྐྱེས་པ་ཡིན་ན་དེ་དག་ཡོང་འདོད་ཡོད་མ་རེད། འཁོར་བ་ལ་སྐྱོ་ཤས་སྐྱེས་པ་ཡིན་ན་དེ་ཡང་འཁོར་བ་རེད། དེ་ཡང་ཡིད་བརྟན་ཡོད་མ་རེད་བསམ་ས་ནམ་དེ་ཡང་འཁོར་བ་རེད་དེ་ཡིད་བརྟན་ཡོད་མ་རེད་བསམ་ས་ནམ་བྱས་པ་ཡིན་ན་དེ་དག་ཐམས་ཅད་གོང་ག་འགག་འགྲོ་གི་རེད་བ། དེ་ཡིན་ཙང་འཁོར་བའི་སྡུག་བསྔལ་ལ་སྐྱོ་བ་མི་སྐྱེ་བའི་སྟོབས་ཀྱིས་ནི་ལེ་ལོ་དེ་སྐྱེ་འགྲོ་གི་རེད་ཟེར། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཟེར། ཡོང་དགོས་རྩ་བ་རང་མི་འདུག་དཔེར་ན། ང་ཚོ་ཀུན་དགའ་བོ་ཚ་བོ་གཉིས་ཀྱིས། དེ་ནས་རྩེད་མོ་ལ་སོགས་པ་ཚོ་རྩེས་བྱས་ནས་བསྡད་དེ་དེ་མོའུ་འགལ་གྱི་བུ་གིས་ཡིད་སྐྱོ་བའི་ཆེད་དུ་ངན་སོང་གི་སྡུག་བསྔལ་བསྟན་ཏེ་ཁོ་ལ། ངན་སོང་གི་སྡུག་བསྔལ་དེ་ལ་དཔེར་ན་འཇིགས་ཤིང་སྐྲག་པ་སྐྱེས་བྱས་ནས་དེ་ནས་བཟུང་སྟེ། རྩེད་མོ་ལ་སོགས་པ་ཚོ་ལ་མི་དགའ་བ་བྱུང་བ་རེད་བ། དཔེར་ན་ཆ་བཞག་གི་ཡིན་ན་ངན་སོང་གི་སྡུག་བསྔལ་དེ་དཔེར་ན་ཟས་མ་ཟ་གོང་དུ་དྲན་པ་ཡིན་ན་དེ་གཉིས་ཀ་དེ་ཟས་ཟ་ཐུབ་ཀྱི་མེད་པ་ཡིན་པ་རེད། ངན་སོང་གི་སྡུག་བསྔལ་དེ་ཟས་ཟ་ཚར་ནས་རང་གི་དངོས་སུ་མཐོང་བ་བྱས་པ་དེ་ཡར་དྲན་པ་ཡིན་ན་སྐྱོ་སྐྱོ་བྱས་ནས་ཁོག་པ་ནང་ལ་བསྡད་ཐུབ་ཀྱི་མེད་པ་རེད། ཞེད་སྣང་ཆེན་པོ་དེ་ལྟ་བུ་སྐྱེ་ཡོད་མ་རེད། དེ་གཙོ་བོ་དེ་ལེ་ལོ་འགོག་པའི་ཐོག་དེ། ལེ་ལོ་འགོག་པའི་ཐོག་དེ་ད་སྡུག་བསྔལ་བསྒོམ་པ་དེ་ཡིན་ན་གཙོ་བོ་གཙོ་བོ་དེ་རེད། ངན་སོང་གི་སྡུག་བསྔལ་བསྒོམ་པ་དང་འཁོར་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་བསྒོམ་པ་ཡིན་ན་དེ་ནི་ལེ་ལོ་སྐྱེ་གི་མེད་པ་རེད། ལེ་ལོ་ཉེ་བར་སྐྱེ་བར་འགྱུར་ཟེར། ད་ཉོན་མོངས་ལེ་ལོ་སྐྱེ་བྱས་ནས་ག་རེ་བྱེད་ཀྱི་རེད་ཟེར་ན། ཉོན་མོངས་རྒྱལ་བའི་ཤུལ་ནས་ནི། སྐྱེ་བའི་རྒྱ་ནི་ཆོད་གྱུར་ཏེ། འཆི་བདག་ཁ་ནི་སོས་གྱུར་པ། ཅི་སྟེ་ད་ལྟ་མི་ཤེས་སོ་ཟེར། དཔེར་ན་ཆ་བཞག་གི་ཡིན་ན་ང་རང་ཚོ་རི་དྭགས་གསོད་མཁན་གྱི་རྔོན་པ་གིས་རྙི་ཟེར་མཁན་དེ་བཙུགས་ནས། རྙི་ཟེར་མཁན་དེ་བཙུགས་བྱས་ནས་ད་རི་དྭགས་དེ་ལ་ཆགས་ནས་རྙི་ནང་དུ་ཚུད་ནས་ནི་ཁོ་ཟིན་བཞག་ནས། ཁོས་རྙི་ནང་དུ་ཚུད་ཚར་སོང་ན་དེ་ཤན་པའི་ལག་པར་སླེབས་ཚར་རེད་བ། ཁོ་སྲོག་འགྲོ་ཡས་མ་གཏོགས་རྩ་བ་ནས་ཡོད་མ་རེད་བ། དེ་ག་རེ་ཟེར་ན་ཤན་པ་གིས་དེ་ནས་རྙི་དེ་བཙུགས་བཞག་རེད་བ། འོ་དེ་ནང་བཞིན་བྱས་ནས་ང་རང་ཚོ་ཉོན་མོངས་པའི་རྒྱ་རྒྱལ་བའི་ཤུལ་ནས་ནི་ཟེར། འོ་དེ་རྙི་དང་འདྲ་བ། རི་དྭགས་ཟིན་མཁན་རྙི་དང་འདྲ་བའི་དེ་ནས་ཉོན་མོངས་པའི་རྒྱལ་བ་དེ་ཤུལ་ནས་སྐྱེ་བའི་རྒྱ་ནི་ཆོད་གྱུར་ཏེ་ཟེར། འོ་དེ་ནང་ལོགས་ཚུད་འགྲོ་གི་རེད་ཟེར། ལས་ངན་གྱི་དབང་གིས་རང་དབང་མེད་པར་སྐྱེ་བ་དང་། ལས་ངན་གྱི་དབང་གིས་རང་དབང་མེད་པར་འཆི་བ་ཟེར། འོ་དེ་འདྲ་ཡི་དེ་ནས་རྙི་ནང་ལ་ཚུད་འགྲོ་གི་རེད་ཟེར། སྐྱེ་བའི་རྒྱ་ནི་ཆོད་གྱུར་ཏེ། འཆི་བདག་ཁ་ནི་སོས་གྱུར་པ་ཟེར། ད་དེ་བྱེད་པ་ལ་དེ་ནི་ག་རེ་རེད་ཟེར་ན། ད་འཆི་བདག་ཁ་ནས་འགྲོ་ཡ་ཡོད་མ་རེད། འགྲོ་ཡ་ཅིག་མ་གཏོགས་ཡོད་མ་རེད་ཟེར། ཐོག་མར་སྐྱེ་བ་དེ་ཟེར་ན་ལས་ངན་གྱི་དབང་གིས་རང་དབང་མེད་པར་སྐྱེ་བ་ཅིག་བླངས་ནས། སྐྱེས་ནས་སྐད་ཅིག་གཉིས་པའི་དུས་སུ་ནི་རྒ་བའི་སྡུག་བསྔལ་དེ་གྲོལ་བ་རེད་བ། ཉིན་རེ་ཉིན་རེ་བཞིན་དུ་རྒ་བ་དང་ན་བའི་སྡུག་བསྔལ་ལ་སོགས་པ་ཚོ་དལ་གྱིས་དལ་གྱིས་དལ་གྱིས་བྱས་བྱས་ནས། ནམ་ཞིག་གི་ཚེ་ན་འཆི་བའི་སྡུག་བསྔལ་ཅིག་གྲོལ་འོང་དགོས་རེད་བ། དེ་ལ་འཆི་བདག་ཁ་ནི་སོས་གྱུར་པ་ཟེར་དེ་ཡིན་པ་རེད། དང་པོ་སྐྱེ་བ་དེ་ལེན་པ་མེད་པ་ཡིན་ན་ནི་འཆི་བདག་ཁར་འགྲོ་དགོས་ཡོད་མ་རེད། ཡིན་ནའི་ཐོག་མ་ལས་དང་ཉོན་མོངས་པའི་དབང་གིས་སྐྱེ་བ་དེ་བླངས་པ་ལ་བརྟེན་ནས། ལས་ངན་གྱི་དབང་གིས་ན་རྒ་ལ་སོགས་པ་ཚོ་གྲོལ། ནི་ཚེ་དེ་མི་བརྟན་པ་བྱེད་བྱས་ནས་མཐར་དེ་ནི་འཆི་བདག་གི་ཁ་ལ་འགྲོ་གི་རེད་ཟེར། ཅི་སྟེ་ད་ལྟ་མི་ཤེས་སོ་ཟེར། འོ་དེ་འདྲ་ཡིན་པ་དེ། ཉོན་མོངས་པའི་རྒྱལ་པོས་ཤུལ་བྱས་ནས་སྐྱེ་བའི་ཁ་ནས་ཆོད་ནས་ནི་འཆི་བདག་ཁ་ནས་འགྲོ་གི་ཡོད་པ་ད་ལྟ་ཡང་ཤེས་མ་སོང་ཟེར། རང་གིས་རང་ལ་ནི་སྐུལ་མ་གཏོང་ཡིན་པ་རེད། ད་ལྟ་ཡང་ཁྱེད་རང་ཤེས་མ་སོང་ཟེར། གལ་སྲིད་དེ་ཡང་ཤེས་ཀྱི་མི་སོང་ན་ནི་རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར། རང་སྡེ་ཟེར་མཁན་དེ་རང་དང་གཅིག་པ་ཡིན་པ་ད། རང་དང་གཅིག་པ་ཡིན་པ་དེ་ད་རེས་གཅིག་ཤི་སོང་། སང་ཉིན་གཅིག་ཤི་སོང་ཟེར་ནས་མ་གཏོགས་དེ་འདྲ་མང་པོ་ཅིག་ཡོད་རེད་བ། རྒྱལ་བ་སྐལ་བཟང་རྒྱ་མཚོས་གསུངས་པ་ནང་བཞིན་བྱས་ནས་ནམ་ཤི་དང་ནམ་འཆི་ཆ་མི་མཉམ་ཟེར། གཅིག་རྟག་ཏུ་ཡ་བྲལ་ཞུགས་འོང་ཟེར། གཅིག་དེས་ཀྱང་མི་རྟག་དྲན་ནས་འོང་ཟེར་དེ་འོ་དེ་འདྲ་ཅིག་ཡིན་པ་རེད། གཅིག་རྟག་ག་འདྲ་ཅིག་བཞག་དགོས་རེད་ཟེར་ན་མ་གཏོགས། ཨ་ནི་ཡར་འདྲེན་རེས་ཅིག་ཟེར་ན་མ་གཏོགས། ཧོན་ཏེ་ཡིན་ཟེར་ན་མ་གཏོགས། དེ་ཚོ་དྲངས་ཏེ་གང་ག་འཆི་བ་མི་རྟག་པའི་ཨ་ནི་དྲན་གསོ་གཏོང་ཡའི་ཆེད་དུ་རེད། རྐྱེན་དེས་ཀྱང་ནི་མི་རྟག་དྲན་ནས་འོང་། འོ་དེ་ནང་བཞིན་བྱས་བྱས་ནས་རང་སྡེ་རིམས་ཀྱིས་གསོད་པ་ཡང་ཁྱོད་ཀྱིས་མཐོང་བར་མ་གྱུར་ཙམ་ཟེར། རང་དང་གཅིག་པ་ཡི་གེ་དང་མི། སྐྱེས་ཚད་ཚང་མ་ཐམས་ཅད་ལ་དེ་ནས་འཆི་བ་མི་རྟག་པ་འོང་ཉིན་ཀ་དེ་རིམ་པས་རིམ་པས་བཞིན་དུ་ནི་ཁོ་འགྲོ་བ་རེད་བ། རིམས་ཀྱིས་གསོད་པ་ཡང་ཟེར་ཏེ་འཆི་བདག་གཤིན་རྗེ་གིས་འཆི་བདག་གཤིན་རྗེས་མི་རེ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 ་བཞིན་དུ་ལོ་གསོད་པ་ནང་བཞིན་བྱས་ནས་ནི་རིམ་པས་རིམ་པས་བཞིན་དུ་གསོད་ཀྱི་རེད་ཟེར། དེ་ཡང་ནི་ཁྱོད་རང་གིས་མཐོང་མ་སོང་བས་ཟེར་དེ་ཡིན་པ་རེད། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར། དཔེར་ན་ཆ་བཞག་གི་ན་ཧ་མ་ང་ཚོ། དེ་ལས་1039ཟེར་མཁན་གྱི་ལས་འགུལ་ཅིག་བཙུགས་ཡོད་ཁ་ཐུག་དེ་ལ་དེའི་ཚིག་དེ་དཔེ་ཞེ་དྲག་དཔེ་ཚང་པོ་ཞེ་པོ་ཅིག་དང་1039ཟེར་མཁན་གྱི་ལས་འགུལ་དེ་ཚིག་དེ་ཀུན་ལ་གཅིག་དཔེ་ལྟོ་ཕོངས་གཏོང་ཡ་ཅིག་དང་གསུམ་དེ་ངོ་རྒོལ་བྱེད་ཡ་ཅིག་དོན་པ་རེད་བ། 1039ཟེར་མིང་བཏགས་རེད་བ། དེ་ལ་དེ་ག་རེ་རེད་ཟེར་ན། གཅིག་དེ་བསད་ཡ་རྐྱང་རྐྱང་རེད་དེ། དེའི་ནག་ཉེས་དེ་བསགས་ཚར་སོང་ན་བསད་ཡ་དེ་དོན་ཚན་10ཡོད་རེད་བ། དེ། དེའི་ནག་ཉེས་གཅིག་དང་ལྡན་ཚར་སོང་ན་དེ་གསོད་ཡ་མ་གཏོགས་ཡོད་མ་རེད། དེ་ཡིན་ཙང་ད་རེས་ནི་མི་བསད་ཡ་རེད་ཟེར་ནས་ཚོགས་འདུ་ཅིག་ཁྲིད་འགྲོ་གི་རེད། སང་ཉིན་མི་བསད་ཡ་རེད་ཟེར་ནས་ཚོགས་འདུ་ཅིག་ཁྲིད་འགྲོ་གི་རེད། དེ་འདྲ་བྱས་དུས་ཀ་རང་སྡེ་རིམས་ཀྱིས་གསོད་པ་ཡང་ཟེར་ཏེ་ཏག་ཏག་རེད་གི་རེད་བ། རང་གཅིག་པ་གཅིག་རྐྱང་ཡིན་པ་ཅིག་ལ་ཁོ་གཤིན་རྗེ་འཆི་བདག་རྒྱལ་པོ་སོ་སོའི་ཁ་ནས་ཁྱེར་བྱས་ནས་ནི་ཉི་མ་རེ་ལ་ལོ་གསོད་ནོ་ཡིན་ནས་གསོད་གི་རེད་བ། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར་ཚིག་དེ་དཔེ་ཞེ་དྲག་ཚང་པོ་ཞེ་པོ་ཅིག་འདུག་དེ་ཚིག་དེ་ཡང་ནས་ཡང་དུ་ཁ་འདོན་བྱས་པ་ནང་བཞིན་བྱས་ནས་ཡར་བགྲང་དགོས་ཀྱི་རེད། དེའི་ཁ་ཐུག་དེ་ལས་དེ་ཀོ་ལ་སོ་སོའི་ལས་ཀ་ཡི་གཅིག་པ་གཅིག་རྐྱང་བྱས་བསྡད་པ་རེད། ད་ག་ནང་བཞིན་བྱས་ནས། གཤིན་རྗེ་འཆི་བདག་རྒྱལ་པོའི་ལག་ནང་ཚུད་པའི་གཅིག་པ་གཅིག་རྐྱང་རེད་བསྡད་ཡོད་རེད། ད་ག་རེ་རེད་ཟེར་ན་རྐྱེན་གཅིག་དང་འཕྲད་ཟེར་ན་དེ་ལམ་སང་ཁྲིད་འགྲོ་ནས་གསོད་བཞག་དགོས་རེད། རྐྱེན་གཅིག་དང་མ་འཕྲད་བར་དེ་གནས་སྐབས་གནས་སྐབས་ཀྱི་ལམ་འགྲོ་འདྲ་ཞིག་ལམ་འགྲོ་ཐོགས་མེད། བློ་རྟགས་ཡག་ཉེས་ཅིག་དང་ལམ་འགྲོ་ཡོད་མེད་ཅིག་ལ་བརྟེན་ནས་ཏོག་ཙམ་ཅིག་ཐག་མ་གཏོགས་རང་སྡེ་རིམས་ཀྱིས་གསོད་པ་དེ་ངོ་མ་དེ་རེད་དེ་ཡོད་རེད་བ། ད་ཉི་མ་རེ་ལ་མི་མང་པོ་བསད་ཡོད་རེད་དེ། དེ་69ལོ་དེ་རེད། 69ལོ་དེ་1039གྱི་ལས་འགུལ་ཟེར་དེ་ཚོ་རེད། འོ་དེ་ད་ལྟ་ཚིག་དེ་ཡང་ནས་ཡང་དུ་བགྲང་དགོས་ཁེལ་འགྲོ་དེ། རང་སྡེ་རིམས་ཀྱིས་གསོད་པ་ཡང་། ཁྱོད་ཀྱིས་མཐོང་བར་མ་གྱུར་ཏམ་ཟེར། འོན་ཀྱང་སྙིང་ལ་གཏད་པ་གང་། འདོད་པ་དང་ནི་མ་ཡིན་བཞིན། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་དེ་བཞིན་དུ་ཟེར། ད་ལྟ་ཡང་དེ་ནས་རང་སྡེ་རིམས་ཀྱིས་གསོད་པ་དེ་རང་གི་དེ་ཡི་སེམས་ལ་མ་བྲལ་བར་བྱེད་ཀྱི་ནས། འོན་ཀྱང་སྙིང་ལ་གཏད་པ། སྙིང་དང་ཨ་ནི་འདུ་འཛི་ལ་སོགས་པ་དང་ཉམས་ལེན་གྱི་བདེ་བའི་རོ་མྱོང་བ་ལ་སོགས་པ་འོ་དེ་ཚོ་ལ་གཏད་པའི་བདེ་བ། བདེ་བ་དེ་ལྟ་བུ་ལ་ཆགས་པ་བྱེད་ཀྱི་ནས། གཏད་པ་དེ་ནི་འདོད་པ་གིས་མ་ཡིན་བསད་པ་ནང་བཞིན་གསོད་ཀྱི་རེད་ཟེར། ད་འདོད་པ་ཟེར་མཁན་དེ་དཔེར་ན་ཤན་པ། ཤན་པ་གིས་ཁྱུ་བསད་པ་ནང་བཞིན་བྱས་ནས་གཅིག་པ་གཅིག་རྐྱང་རེད། ལམ་ནི་ཀུན་ནས་བཀག་ནས་སུ་ཟེར། ད་དེ་ལམ་ཚང་མ་ཐམས་ཅད་འཆི་བདག་གཤིན་རྗེ་གིས་བཀག་བྱས་ནས་བསྡད་ཡོད་རེད་ཟེར། བསྡད་ཡོད་པ་ཡིན་ཙང་ནི་ག་ནས་འགྲོ་ཀྱང་འཆི་བདག་གཤིན་རྗེ་གི་ཁ་ནས་འགྲོ་དགོས་རེད་མ་གཏོགས་དེ་ལས་ཁ་ནས་མ་འགྲོ་བ་བྱས་ནས་ལམ་གཞན་དུ་ཐར་ས་ཁྱོན་ནས་ཡོད་མ་རེད་ཟེར། ལམ་ནི་ཀུན་ནས་བཀག་ནས་སུ། འཆི་བདག་གིས་ནི་དེ་བཞིན་དུ། ཇི་ལྟར་ཁྱོད་ཀྱིས་ཟ་དགའ་ཞེས་ཟེར། འཆི་བདག་གཤིན་རྗེ་རྒྱལ་པོ་གིས་རང་ལ་བལྟས་ཀྱིན་བསྡད་ཡོད་རེད། མདོར་ན་ནི་འཆི་བདག་གཤིན་རྗེ་རྒྱལ་པོ་ཡི་འཆི་བ་གི་སྤ་ར་དེ་ནི་ལ་རང་ཉིད་བསྡད་ཡོད་བསྡད་ཡོད་རེད། ཁོས་འཆི་བ་དེ་མ་བཙོང་ཟེར་གྱི་ཙང་རང་དེ་སྲོག་འགག་པ་དང་ཤི་བ་དེ་ད་ག་རང་རེད་ཚར་རེད་མ་གཏོགས་དེ་མ་གཏོགས་ཐག་རིང་པོ་འགྲོ་དགོས་ཡོད་ཀྱི་དང་ཐག་རིང་པོ་དེ་བ་ཅི་ནས་འཆི་བདག་གཤིན་རྗེ་རྒྱལ་པོ་དེ། ཚུར་ཡོང་རྒྱུ་ཡོད་པ་མེད་པ། རང་ཉིད་འཆི་བདག་གཤིན་རྗེ་གི་ཁ་ནང་དུ་ཡོད་དུ་ཡོད་བཞིན་པ་དེ་རེད། ཁོས་ཁ་མ་བཙོང་ཟེར་བྱས་ད་རང་གིས་ཤི་བ་ཟེར་མཁན་དེ་བྱས་ཚར་རེད། དེ་འདྲ་ཡི་གེ་ཡི་གེ་ལ་ཇི་ལྟར་ཁྱོད་ནི་ཟ་དགའ་ཞེས་ཟེར། ད་ཟས་ཟ་བ་ལ་དགའ་བ་དང་། གཉིད་ལོག་པ་ལ་དགའ་བ་དང་ད་ལྟའི་དེ་འདྲ་དགའ་གི་འདུག་ཟེར། དེ་ལྟར་གཉིད་ལམ་ཇི་ལྟར་དགའ། མྱུར་བ་ཉིད་དུ་འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱེད། ད་མྱུར་བ་ཉིད་དུ་ནི་འཆི་གི་ཡོད་རེད་ཟེར། ག་རེ་རེད་ཟེར་ན། ང་ནི་ཚེ་ལ་ང་རང་ཚོ་དེ་རེད་བ། ལོ་རྒས་ཤོས་ཡོད་མ་རེད་བ། ལོ་རྒས་ཤོས་མེད་པ་ཅིག་ཨ་ནི་འཆི་བདག་གཤིན་རྗེས་སྐད་གཏོང་གི་རེད་མ་གཏོགས་ལོ་རྒས་པ་རེད་ཟེར་སྔོན་ལ་འགྲོ་ཡས་ཅིག་དང་ལོ་གཞོན་པ་རེད་ཟེར་ན་རྗེས་ལ་བསྡད་ཡོད་མ་རེད་བ། ནད་ཡོད་མེད་ལ་མ་ལྟོས་པ་ཅིག་ནི་འཆི་བདག་གཤིན་རྗེ་གིས་ནི་ཁྲིད་འགྲོ་གི་རེད་བ། ནད་ཡོད་མཁན་དེ་མ་ཤི་ཡས་ཅིག་ནི་ནད་མེད་མཁན་གྱི་ཐང་ཐང་ཡོད་མཁན་དེ་ད་རེས་ཤི་བསྡད་མཁན་དེ་ནི་རྫབ་ཏུ་ཡོད་རེད་བ། ཨ་ནི་ཆ་རྐྱེན་འཛོམས་མ་འཛོམས་ལ་མ་ལྟོས་ཡས་ཅིག་ཆ་རྐྱེན་ཡོད་མཁན་དེ་ཚོ་སྔོན་ལ་ཤི་བསྡད་མཁན་རྫབ་ཏུ་ཡོད་རེད་བ། ཆ་རྐྱེན་སྨན་པ་ཡིན་ནའི་བསྟེན་ཆོག་ཆོག་སྨན་པ་དུས་དང་རྣམ་པ་ཐམས་ཅད་དུ་རང་གི་འཁྲིས་ལ་ཡོད་པ་དང་། རྒྱུ་ཅ་ལག་ལ་སོགས་པ་ལ་ག་རེ་བྱེད་དགོས་བྱུང་སོང་ན་བྱེད་རྒྱུ་ཡོད་པ་དེ་འདྲ་ཡིན་པ་ཡིན་ན་འཆི་བདག་གཤིན་རྗེ་ལ་ནི་བསླུ་ཡས་ཁྱོན་ནས་ཡོད་མ་རེད་བ། དེ་ཡིན་ཙང་མྱུར་བ་ཉིད་དུ་འཆི་འགྱུར་བས་ཟེར་ཏེ་ད་ལྟ་ད་ལྟ་ཉིད་ནས་ནི་ལས་ཀ་བྱེད་འཕྲོ་དང་ཟ་འཕྲོ་དང་འཐུང་འཕྲོ་ཚང་མ་ཐམས་ཅད་བཞག་བྱས་ནས་འཆི་དགོས་དེ་འདྲ་བྱེད་ཀྱི་རེད་ཟེར། འཆི་འགྱུར་བས། ཇི་སྲིད་དུ་ནི་ཚོགས་བསགས་བྱ་ཟེར། དེ་ཡིན་ཙང་འཆི་བདག་གཤིན་རྗེ་དང་རང་ཉིད་གཉིས་པོ་དེ་ནི་སྔོན་ལ་འཆི་བདག་གཤིན་རྗེ་རྒྱལ་པོ་མ་ཡོང་གོང་ནས་ཉི་མ་གཅིག་མ་གཏོགས་མ་བསྡད་པ་ཡིན་ནའི་དེའི་རིང་ལ་ཚོགས་བསགས། ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་ཚོ་བྱེད་དགོས་རེད། དེ་མ་བྱས་པ་ཡིན་ན་ཁོའི་ཟན་གཉིས་ཀ་དེ་ནི་བྱེད་གི་ཡོད་མ་རེད། ཇི་སྲིད་དུ་ནི་ཚོགས་བསགས་བྱ་ཟེར་དེ་ཡིན་པ་རེད། དེ་ཚེ་ལེ་ལོ་སྤངས་ཀྱང་ནི། དུས་མ་ཡིན་པར་ཅི་ཞིག་བྱ་ཟེར། ད་ལྟ་ཉིད་ནས་ནི་ལེ་ལོ་སྤངས་བྱས་ནས་ཚོགས་བསགས་སྒྲིབ་སྦྱང་ལ་སོགས་པ་དེ་ཚོ་མ་བྱས་པ་ཡིན་ན། འཆི་བདག་གཤིན་རྗེའི་ཁ་ནང་སླེབས་ཚར་ཉིན་ཀ་དེ་ནི་ལེ་ལོ་སྤོང་ཁ་བྱས་ནས་དེའི་ལེ་ལོ་གཉེན་པོ་བསྟེན་ཁ་བྱས་པ་ཡིན་ན་ཕན་ཡ་ག་གེ་ཡོད་མ་རེད་ཟེར། དེ་ཉིན་ཀ་དེ་ཕྱིན་ཚར་རེད། ལས་ཀ་ ཚང་མ་ཐམས་ཅད་ནི་རྫོགས་ཚར་རེད་ཟེར། དེ་ཉིད་ཀྱི་གེགས་ཡོད་མ་རེད་ཟེར། དུས་མ་ཡིན་པས་ཅི་ཞིག་བྱ་ཟེར། དེ་ནི་མ་བྱས་བཙོངས་པ་དང་། དེ་ཕྱིར་བྱས་པར་གནས་པ་ལ། གླང་པོ་འཆི་བདག་འོངས་ནས་ནི། སྤྱི་བོ་གཅོད་ཅིང་སེམས་པར་འགྱུར་ཟེར་བ་དེ་འདྲ་ཅིག་བསམ་བློ་གཏོང་དགོས་གསུངས་ཡོད། དེ་ནི་མ་བྱས་བཙོངས་པ་དང་ཟེར་ཏེ་སོ་སོའི་ལས་ཀ་དེ་མ་བྱས་བར་དུ་འགོ་བཙུགས་ཟེར་བྱས། ལས་ཀ་དེ་འགོ་མ་བཙུགས་པ་དང་ལས་ཀ་དེ་འགོ་བཙུགས་པ་དང་ཡང་ན་ནི་ལས་ཀ་དེ་ཕྱེད་ཀ་ཙམ་ཅིག་བྱས་པ་དང་། ཡང་ན་ནི་ལས་ཀ་དེ་བྱས་ནས་རྫོགས་ཁ་ལ་ཁ་ཡིན་པ་དང་འོ་དེ་འདྲ་ཅིག་ལ་གློ་བུར་དུ་འཆི་བདག་དེ་འོང་བྱས་ནས་དེ་ནས་རང་གི་སྤྱི་བོ་ཟེར་གྱི་དཔེར་ན་སྨྲེ་སྔགས་ཅིག་འདོན་བྱས་ནས་དེའི་དབང་དུ་འགྲོ་དགོས་ཀྱི་རེད་ཟེར། དེ་མ་གཏོགས་འགྲོ་ས་ཁྱོན་ནས་ཡོད་མ་རེད། ཤཱཀྱ་ཆོས་ཀྱི་རྒྱལ་པོ་ལ་དཔེར་ན་ང་རང་ཚོ་འཆི་བདག་ཟེར་མཁན་དེ་ལ་ང་ལས་ཀ་བྱས་ཚར་མ་སོང་། ང་ལས་ཀ་བྱེད་འཕྲོ་ཡོད་ཟེར་ཁྱོན་ནས་ཡོད་མ་རེད་པ། ལས་ཀ་བྱེད་འཕྲོ་ཅིག་བཞག་བྱས་ནས་འགྲོ་དགོས་ཡ་དེ་འདྲ་མང་པོ་ཅིག་བྱུང་བ་རེད་པ། ང་ཚོ་སྤྱི་བོ་གཅོད་ཅིང་སེམས་པར་འགྱུར་ཟེར། མྱ་ངན་ཤུགས་ཀྱིས་སྐྲངས་པ་ཡི། མིག་དམར་གདོང་ལ་མཆི་མ་འཛག། ཉེ་དུ་རེ་ཐག་ཆད་པ་དང་། གཤིན་རྗེའི་ཕོ་ཉ་བཞིན་ལ་བལྟ་ཟེར། ད་ཤི་ཉིན་ཀ་དེ་དེ་འདྲ་ཅིག་ཡོང་གི་རེད་ཟེར། མྱ་ངན་ཤུགས་ཀྱིས་སྐྲངས་པ་ཡི་ཟེར། མྱ་ངན་གྱི་ནི་ཤུགས་ཀྱིས་སྐྲངས་པ་དང་མིག་དམར་པོ་བསྟན་པ་དང་གདོང་ལ་མཆི་མ་འཛག་པ་དང་། དེ་ནས་ཉེ་དུ་རྣམས་ཀྱིས་རེ་ཐག་ཆད་ནས་ད་ཁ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 ་བྱས་ནས་ད་རེ་བ་རྒྱག་ཡ་མི་འདུག་སྨན་པ་གིས་རེ་བ་རྒྱག་ཡ་མི་འདུག་ཟེར་གྱི་འདུག་ཁོ་རང་ནད་དེ་ལ་བལྟས་ན་རེ་བ་རྒྱག་ཡ་མི་འདུག་ད་ཤི་རྒྱུ་རང་ཡིན་པ་རེད་བསམ་རེ་ཐག་ཆད་འགྲོ་ཡ་དང་། གཤིན་རྗེ་གི་ཕོ་ཉ་དེ་ཡིན་ན་བཞིན་ལ་བལྟས་བྱས་ནས་ཡོང་གི་རེད་ཟེར། རང་གི་གདོང་ལ་བལྟས་བྱས་ནས་ཡོང་གི་རེད་ཟེར། གཤིན་རྗེའི་ཕོ་ཉ་ཟེར་མཁན་དེ་ག་རེ་རེད་ཟེར་ན་འཆི་ལྟས་མང་པོ་ཅིག་ཡོང་གི་འདུག་བ། ང་ཚོ་ཤི་ཁ་ལ་ཁ་རེ་དེ་ཀུན་ལ་འཆི་ལྟས་མང་པོ་ཅིག་རང་གི་ལུས་ལ་ཡོང་གི་ལ། ད་ག་ནང་བཞིན་བྱས་ནས་དེ་ནས་སེམས་འཁྲུལ་བྱས་ནས་སྣང་བ་འདྲ་མི་འདྲ་དེ་འདྲ་མང་པོ་ཅིག་ཤར་འོང་གི་འདུག་བ། འོ་དེ་འདྲ་ལ་དེ་ནས་གཤིན་རྗེའི་ཕོ་ཉ་ཟེར་ཡིན་པ་རེད། བཞིན་ལ་བལྟ་ཟེར། ང་རང་སྡིག་དྲན་པས་གདུང་བ་དང་ཟེར། དེ་ཡི་གནས་སྐབས་སུ་དེ་ནས་རང་གིས་སྡིག་པ་མང་པོ་ཅིག་བྱས་ཚར་བ། ཚེ་འདི་ལ་ཆ་བཞག་གིས་ནས་སྐྱེས་ནས་མ་ཤི་ཞིག་བར་དུ་བྱེད་ཀྱི་སྡིག་པ་ཅིག་དང་བསམ་རྒྱུ་ཉོན་མོངས་པ་ཅིག་མ་གཏོགས་མེད་པ་མང་པོ་ཅིག་ད་བྱུང་ཚར་བ། དེ་ས་དེ་ཡི་ཚེ་ན་དེ་ནས་རང་གི་སྡིག་པ་དེ་ཡར་དྲན་ནས་བཤགས་སྡོམ་ནི་ཚུལ་བཞིན་དུ་བྱེད་ཐུབ་མ་སོང་། ད་གཤིན་རྗེ་འཆི་བདག་གི་ཁ་ལ་ནི་ཚུད་ཚར་སོང་། ད་ང་སྐྱེ་བ་ཕྱི་མ་ནི་འགྲོ་ངེས་རེད། སྐྱེ་བ་ཕྱི་མའི་སྡིག་པའི་འབྲས་བུ་དེ་ང་རང་རང་མྱོང་དགོས་རེད་བསམ་བསམ་རྣམས་བྱེད་བྱས་ནས་སེམས་གདུང་བ་ལ་སོགས་པ་དེ་ཚོ་དེ་ལྟ་བུ་སྐྱེ་གི་རེད། དམྱལ་བའི་སྒྲ་ནི་ཐོས་པ་ཡིས་ཟེར། ད་དམྱལ་བ་ཟེར་མཁན་དེ་དེ་འདྲ་དེ་འདྲ་ཡོང་གི་རེད་བསམ་བསམ་ནས་མ་ཤི་གོང་ནས་ནི། གཤིན་རྗེ་གི་ལས་མཁན་ལ་སོགས་པ་དེ་འདྲ་ཡོང་ཕྱིར་དམྱལ་བའི་སྒྲ་དེ་ཐོས་འོང་གི་རེད་ཟེར། སྐྲག་པས་མི་གཙང་ལུས་གོས་ཤིང་ཟེར། སྐྲག་པ་ལ་བརྟེན་ནས་མི་གཙང་བ་ལ་སོགས་པ་ལུས་ལ་གོས་བྱས་ནས། རང་དབང་མེད་པ་བྱས་ནས་ནི་བཙོག་པ་ཤོར་ཏེ་ཁྱེད་རང་ཚོ་དེ་འདྲ་ཡོང་གི་འདུག་བ། སྨྱོན་པར་གྱུར་ཚེ་ཅི་ཞིག་བྱ་ཟེར། འོ་དེ་འདྲ་བྱས་པ། བྱས་ཚར་སོང་ན་རང་དབང་ནི་ཁྱོན་ནས་ཡོད་མ་རེད། སེམས་ཚང་མ་ཐམས་ཅད་སྨྱོན་པ་རེད། སྨྱོན་པ་ཡིན་ཙང་དེ་ཡིན་ན་ནི་རང་དབང་དང་བྲལ་ཚར་རེད། ག་གེ་བྱེད་ཡ་ཡོད་མ་རེད། དེ་གཉིས་ཀ་དེ་ག་རེ་བྱེད་ག་ཟེར། ཁྱོད་ནི་ཉ་སུ་འདྲི་བ་དག། ཚེ་འདིར་འཇིགས་དང་ལྡན་གྱུར་ན། འདི་ཕྱི་དམྱལ་བ་མི་བཟད་པའི། སྡུག་བསྔལ་རྣམས་ནི་སྨོས་ཅི་དགོས། ད་ཁྱོད་ནི་ཉ་གསོན་པ། ཉ་གསོན་པ་ཡར་ལེན་ནས་བྱེ་མ་གི་ཐང་ལ་བཞག་དང་གཅིག་པ་རེད། ཉ་གསོན་པ་ཡར་ལེན་བྱས་ནས་སྐམ་ས་ཅིག་ནས་བཞག་ནས་དེ་འདྲ་ཅིག་བཞག་པ་ཡིན་ན་ཉ་དེ་བྱེད་ག་གེ་ཡོད་མ་རེད། ཕར་ཚུར་འགྲོ་ཡ་ཡོད་མ་རེད། ཁོ་འགྲེ་ལོག་རྒྱག་བྱས་ནས་བསྡད་བསྡད་ཀྱི་མ་གཏོགས་བྱེད་ག་གེ་ཡོད་མ་རེད་བ། འོ་དེ་ནང་བཞིན་བྱས་ནས་མ་ཤི་གོང་ནས་ཚེ་ད་ག་རང་ཤི་ཁ་ལ་ཁ་འཆི་ནད་དྲག་པོ་དེ་ཐེབས་ཚར་སོང་ན། གཤིན་རྗེ་འཆི་བདག་གི་བཞིན་ལ་ལྟ་བ་ལ་སོགས་པ་དང་རང་གི་སྔོན་སྐྱེས་ཀྱི་སྡིག་པ་ལ་སོགས་པ་ཚུར་དྲན་པ་དང་། དེ་ནས་དམྱལ་བ་གི་སྒྲ་ཐོས་པ་ལ་སོགས་པ་ཚུར་བྱས་བྱས་ནས་འཇིགས་པ་ཆེན་པོ་དེ་ཚེ་དེ་ཉིད་ལ་མྱོང་དགོས་རེད། ཚེ་འདི་ཉིད་ལ་ཡང་དེ་ལྟ་བུ་མྱོང་རྒྱུ་ཡོད་པ་ཡིན་ན། དམྱལ་བ་མི་བཟད་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དེ་མྱོང་གཉིས་ཀ་དེ་ད་ཤོད་མི་དགོས་རེད། འདི་ཕྱི་དམྱལ་བ་མི་བཟད་པའི་སྡུག་བསྔལ་རྣམས་ནི་སྨོས་ཅི་དགོས་ཟེར་དེ་ཡིན་པས། ཆུ་ཚོད་ཀྱིས་ནི་རེག་པ་ན། གཞོང་ཤ་ཅན་ལ་རབ་ཚ་བ་ཟེར། ད་དམྱལ་བའི་གི་ནི་ཆུ་ལ་སོགས་པ་ཤིན་ཏུ་ཚ་བ་དེ་འདྲ་ཡང་རང་གི་ལུས་ལ་དེ་ནས་ཚ་པོ་བྱས་ནས་ལྕགས་དམར་པོ་དེ་འདྲ་ཡང་རེག་པ། ཆུ་ཚ་པོ་སྐེ་ལ་བཙུགས་པ། དེ་འདྲ་ཡོད་དེ། རང་གི་ཤ་དེ་ཡིན་ནའི་གཞོང་ཤ་ཅན་ཡིན་པ། དཔེར་ན་ཤ་མཁྲེགས་པོ་ཅིག་མེད་པ་ཡིན་ནའི་སྤུ་གུ་ཆུང་ཆུང་གི་ཤ་ནང་བཞིན་ཅན་དེ་འདྲ་ཡིན་པ། དེ་ནི་དམྱལ་བའི་མེ་དེ་ཤིན་ཏུ་ཚ་བ་ཡིན་པ། དེ་འདྲ་ཅིག་མང་པོ་ཅིག་འཛོམས་འོང་དུས། ཕྱི་ནང་གི་མང་པོ་ཅིག་འཛོམས་འོང་དུས་ནི་སྡུག་བསྔལ་དེ་ཡང་བསམ་གྱིས་མི་ཁྱབ་པ་མྱོང་གི་རེད་ཟེར། དམྱལ་བ་ཡི་ནི་ལས་ཀྱིས་ནི། ཅི་ཕྱིར་དེ་ལྟར་བདེ་བར་གནས་ཟེར། ད་དམྱལ་བའི་གི་ལས་ནི་མང་པོ་ཅིག་བྱས་ཚར་བ། བྱས་ཚར་བ་ཡིན་ཙང་ད་ལྟ་ཡང་བློ་བདེ་སྡུག་ཁ་མི་བྱེད་ནས་དགྲ་བཅོམ་པའི་བྱ་བ་བྱས་ཟེར་བ་ནང་བཞིན་བྱས་ནས་བསྡད་པ་ཡིན་ན། ད་ནི་རང་གིས་རང་འཁྲུལ་བ་རེད་ཟེར། ཅི་ཕྱིར་དེ་ལྟར་བདེ་བར་གནས། བཙོན་མའི་འབྲས་བུ་འདོད་པ་དང་། ཟས་རིན་ཅན་ལ་གནོད་མང་ཞིང་ཟེར། དེ་ཡོང་ཡོང་གི་འདུག་བ། ང་རང་ཚོ་དཔེར་ན་བཙོན་མའི་འབྲས་བུ་བརྩོན་འགྲུས་རྒྱ་ཆེན་པོ་བརྩམས་མ་ཐུབ་པ་དེ་འདྲ་ཅིག་འབྲས་བུ་ཆེན་པོ་ཅིག་འདོད་མཁན། བརྩོན་འགྲུས་ཆེན་པོ་མ་བྱས་པ་ལ་འབྲས་བུ་ཆེན་པོ་ཅིག་ཡོང་ཡ་ཡོད་མ་རེད་བ། དཔེར་ན། སློབ་གཉེར་འདྲ་མིན་ཅིག་བྱས་པ་ཡིན་ནའི་འདྲ། ད་ག་ནང་བཞིན་རིག་གནས་ལ་སྦྱངས་པ་ཡིན་ནའི་འདྲ། སྐད་ཡིག་ལ་སྦྱངས་པ་ཡིན་ནའི་འདྲ། དེ་ནས་གཞུང་ཆེན་པོ་ལ་སྦྱངས་པ་ཡིན་ནའི། རིག་པའི་གནས་ལྔ་གང་ལ་སྦྱངས་པ་ཡིན་ནའི་བརྩོན་འགྲུས་ཆེན་པོ་ཅིག་བྱེད་དགོས་འདུག་མ་གཏོགས་བརྩོན་འགྲུས་རྩ་ནས་མེད་པ་བྱས་ནས་ཨ་ནི་འབྲས་བུ་ཆེན་པོ་ཅིག་ཡོང་ཡའི་རེ་བ་རྒྱག་ཡའི་ཁེ་དེ་ཡིན་ན་ཡོང་ཡའི་ཁྱོན་ནས་ཡོད་མ་རེད་བ། དཀའ་ལས་རྩ་ནས་མ་བརྒྱབ་པ་བྱས་ནས་འབྲས་བུ་ཆེན་པོ་ཅིག་རེ་བ་ཁྱད་པར་ཆེན་པོ་ཅིག་འདོད་ཡས་དེ་ཡིན་ན་ཡོང་ཡའི་ཁྱོན་ནས་ཡོད་མ་རེད་བ། བཙོན་མའི་འབྲས་བུ་འདོད་པ་དང་ཟེར་དེ་ཡིན་པ་རེད། དེ་ལྟ་བུ་ལ་ཡིན་ན་གནོད་པ་ཆེན་པོ་ཡོང་གི་རེད་ལ། ལམ་སང་ལམ་སང་ཁོ་ལེ་ལོ་གི་དབང་དུ་འགྲོ་བྱས་ནས་ འབྲས་བུ་གང་ཡང་འགྲུབ་ཐུབ་ཀྱི་མ་རེད། གཟེ་རིས་ཅན་ལ་གནོད་མང་ཞིང་ཟེར། གཟེ་རིས་ཅན་ཟེར་མཁན་དེ་དེ་འདྲ་ཡིན་པ་རེད། མི་ཁ་ཤས་སྐད་ཆ་རྩ་ནས་ཁ་ངན་ཚིག་ངན་ཙམ་ཡང་འགྲོ་ས་མེད་པ་བྱས། ད་ག་ཟེ་ཅིག་རྩེད་མོ་གི་སྐད་ཆ་ཅིག་བཤད་པ་ཡིན་ན་ཡང་ལམ་སང་ཁྲོ་ཆོག་ཆོག་ཅིག་དང་ཁོ་ལ་ཕོག་ཆོག་ཆོག་ཅིག་དེ་འདྲ་ཡོད་རེད་བ། དེ་ལ་གཟེ་རིས་ཅན་ཟེར་གྱི་ཡིན་པ་རེད། འོ་དེ་འདྲ་ལ་གནོད་པ་ཡིན་ན་ཧ་ཅང་མང་པོ་ཞེ་དྲག་རེད། གནོད་པ་ཟེར་མཁན་དེ་རང་གི་བློ་ཡི་སྒོ་ནས་ཅིག་བཀག་མ་ཐུབ་པ་ཡིན་ན་ཕྱི་ནང་གི་རྐྱེན་མང་པོ་ཅིག་གིས་ནི་གནོད་པའི་རྒྱུ་བྱེད་ཀྱི་ནི་རང་ལ་གནོད་བྱེད་ཧ་ཡོང་གི་རེད་བ། དེ་ཡིན་ཙང་དེ་འདྲའི་ང་ལ་ཟེར་གི་རེད། དེ་འདྲ་བྱས་ང་ལ་གནོད་ཀྱི་འདུག་ཁོ་ཡིས་དེ་འདྲ་ཅིག་སྐད་ཆ་ཅིག་གོ་རྒྱུ་དེ་འདྲ་ཅིག་བཤད་སོང་སོ་སོ་ནམ་བྱས་ནས་སྐད་ཆ་ཚིག་ངན་ཙམ་ལ་རྩ་ནས་མི་བཟོད་པ་བྱེད། འགའ་ཞིག་འགའ་ཞིག་ད་ག་ཟེ་གོ་རྒྱུ་གཏོགས་པ་ཡིན་ནའི་དེ་ཁྲོ་བྱས་ནས་ཁ་མ་གྲག་གི་དེ་འདྲ་ཡོང་གི་རེད་བ། དེ་ལ་དེ་ནི་གནོད་པ་མང་པོ་ཞེ་དྲག་ཡོང་གི་རེད། གཟེ་རིས་ཅན་ལ་གནོད་མང་ཞིང་ཟེར། འཆི་བ་བཟང་ཞིང་ལྷ་འདྲ་བས། སྐྱེ་བོའི་སྡུག་བསྔལ་དག་གིས་ཀྱང་ཟེར། འཆི་བ་བཟང་ཞིང་ཟེར། རང་གི་གཤིན་རྗེ་འཆི་བདག་གིས་ནི་བཟང་བྱས་ནས་དུས་རྟག་ཏུ་བཟང་ནས་བསྡད་དེ་བར་ལྷ་ནང་བཞིན་བྱས་བྱས་ནས་ད་བདེ་བ་མྱོང་ནས་བསྡད་དེ་ནི་ལྷ་ནང་བཞིན་བྱས་ནས་ཚེ་རིང་པོའི་བར་དུ་ང་བདེ་བ་མྱོང་རྒྱུ་ཡོད་བསམ་བསམ་འདྲ་མི་བྱས་ཏེ་བློ་བདེ་བག་ཕེབས་ཀྱི་སྒོ་ནས་ཐུགས་སུ་བསྡད་པ་ཡིན་ན་བསྡད་བཞིན་པའི་ནི་སྡུག་བསྔལ་གྱིས་སྐྱོང་རང་ཉིད་མེད་པ་ཆགས་འགྲོ་གི་རེད་ཟེར། ད་སྐབས་འདིར་ག་རེ་ཟེར་ན། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཟེར་ཏེ། ད་སྐབས་འདིར་ནི་ལེ་ལོ་གི་དབང་དུ་མ་སོང་བ་བྱས་ནས་མི་ཡི་གྲུ་བཟང་པོ་དེ་ལྟ་བུ་རྙེད་པ་དེ། དལ་འབྱོར་གྱི་མི་ལུས་རྙེད་པ་དེ་ཡིན་ན་གྲུ་བཟང་པོ་དང་གཅིག་པ་རེད། ཆུ་བོ་ཕ་རོལ་ཏུ་སྒྲོལ་བར་བྱེད་དགོས་སོང་ཟེར་ན་གྲུ་བཟང་པོ་ཞིག་ལ་བརྟེན་བྱས་ནས་ཆུ་ཆེན་པོ་དེ་རྒྱ་མཚོ་ཕ་རོལ་ཏུ་ཕར་སྒྲོལ་ནི་མ་གཏོགས་རང་གི་ལུས་ཀྱི་རྐང་པ་གིས་ནི་སྒྲོལ་ཐུབ་ཡོད་མ་རེད་བ། གྲུ་བཟང་པོ་ཅིག་དང་འཕྲད་ཟིན་ན་དེའི་ནང་དུ་བསྡད་བྱས་ནས་རྒྱ་མཚོ་ཕ་རོལ་ཏུ་ཕར་ཐར་བྱེད་དགོས་རེད་བ། དེ་ནང་བཞིན་བྱས་ནས་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་ཕར་སྒྲོལ་བར་བྱེད་པ་ལ་རང་གི་ལུས་རྟེན་དེ་ད་ལྟ་རྙེད་པའི་ལུས་རྟེན་དེ་འདྲ་བ་ཞིག་ལ་བརྟེན་བྱས་ནས་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་ཕར་སྒྲོལ་ནི་མ་གཏོགས་གཞན་སྒྲོལ་ཐུབ་ཡ་ཁྱོན་ནས་ཡོད་མ་རེད། གྲུ་ལྟ་བུ་ནི་རང་གི་མིའི་ལུས་རྟེན་དེ་རྙེད་ནས་འཁོར་བའི་རྒྱ་མཚོ་ཕ་རོལ་ཏུ་མ་སླེབས་པ་བྱས་ནས་ཏོག་ཙམ་གཡོལ་ཤོར་བ་ཡིན་ན། དོན་མེད་ལ་བཏང་བ་ཡིན་ན་ཕྱིན་ཆད་ནས་དེ་ལྟ་བུ་གྲུ་དང་འདྲ་བའི་གི་ལུས་རྟེན་དེ་ཡིན་ན་རྙེད་ཡ་ཁྱོན་ནས་ཡོད་མ་རེད་ཟེར། ད་རེས་ལན་མ་གཅིག་རྙེད་ཡ་མ་གཏོགས་རྗེས་མ་རྙེད་ཡ་ཡོད་མ་རེད་ཟེར། ཨ་ཏོ་ཟེར། མི་ཡི་གྲུ་ལ་བརྟེན་ནས་སུ། སྡུག་བསྔལ་ཆུ་བོ་ཆེ་ལས་སྒྲོལ། གྲུ་འདི་ཕྱི་ནས་རྙེད་དཀའ་བས། རྨོངས་པ་དུས་སུ་གཉིད་མ་ལོག་ཟེར། རང་གིས་དེ་ལ་རྨོངས་བྱས་ནས་དུས་དུས་སུ་དགེ་བ་མ་བྱས་པ་བྱས་བྱས་ནས་མ་བསྡད་ཟེར། དགེ་བ་མ་བྱས་པ་བྱས་བྱས་གཉིད་ལོག་ནས་མ་སྡོད་ཟེར། ད་གཉིད་ལོག་ཟེར་དེ་ག་རེ་རེད་ཟེར་ན་དགེ་བའི་བྱ་བ་མ་བྱས་པ་བྱས་ནས་ད་ག་ཟེ་བསྡད་མ་བཞག་ཟེར་དེ་ཡིན་པ་རེད་ད། དགའ་བའི་རྒྱུ་ནི་མཐའ་ཡས་པ། དམ་ཆོས་དགེ་བའི་ཕྱོགས་སྤངས་ནས། སྡུག་བསྔལ་རྒྱུ་ནི་གཡེང་བ་དང་། སྒོ་ཟོག་ལ་འཆོལ་ཅི་ཕྱིར་དགའ་ཟེར། དཔེར་ན་ང་རང་ཚོ་ཚེ་འདི་ལ་ནི་ཤུག་པ་ལ་སོགས་པ་དང་ད་ག་ནང་བཞིན་ནི་ཆང་དང་ཨ་རག་ལ་སོགས་པ་དང་རྒྱལ་པོ་གི་གཏམ་དང་བློན་པོ་གི་གཏམ་དང་ཡུལ་གྱི་གཏམ་ལ་སོགས་པ་ཚོ་གཏམ་བཤད་པ་དང་སྒྲུང་བཤད་པ་ལ་སོགས་པ་དང་རྩེད་མོ་རྩེ་བ་ལ་སོགས་པ་དེ་ཚོ་ག་རེ་རེད་ཟེར་ན་སེམས་དགའ་བའི་ཆེད་དུ་བྱས་པ་རེད་བ། སེམས་དགའ་བའི་གི་ཆེད་དུ་བྱས་པ་རེད། སེམས་དགའ་བའི་ཆེད་དུ་བྱས་པ་རེད། ཁོ་སྡུག་བསྔལ་གྱི་རྒྱུ་རེད་མ་གཏོགས་ངོ་མ་གི་དགའ་བ་ཡང་དག་པ་ངོ་མ་དགའ་བ་ཡི་གེ་དེའི་རྒྱུ་ལ་འགྲོ་གི་མ་རེད། ཁོ་གནས་སྐབས་གནས་སྐབས་ཀྱི་སེམས་ལ་དགའ་བའི་བཟོ་ལྟ་རེ་བྱས་མ་གཏོགས་ངོ་མ་བྱེད་ཀྱི་ཡིན་ན་མཐར་འགོག་པའི་གི་སྡུག་པ་རེད་བ། འཁོར་བ་གི་སྡུག་པ་འགོག་པའི་དེ་དགའ་བ་རང་མཚན་པ་དང་བདེ་བ་རང་མཚན་པ་ག་གེ་མ་རེད། ད་དགའ་བ་རྒྱུ་དེ་མཐའ་ཡས་པ་དེ་ག་རེ་རེད། དམ་པའི་ཆོས་ལ་དགའ་བའི་དགའ་བ་དེ་ཡིན་ན་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ཁོ་དགའ་བའི་ཁོ་ན་ལ་འགྲོ་རྒྱུ་རེད་མ་གཏོགས་དེ་མ་ཡིན་པ་ཅིག་སྡུག་བསྔལ་གྱི་རྒྱུ་ལ་འགྲོ་ཡ་ཁྱོན་ནས་ཡོད་མ་རེད་ཟེར། དགའ་བ་རྒྱུ་ནི་མཐའ་ཡས་པ། དམ་ཆོས་དགའ་བའི་ཕྱོགས་སྤངས་ནས་ཟེར། དམ་པའི་ཆོས་ལ་དགའ་བྱས་ནས་དེ་ལ་བརྩོན་འགྲུས་བྱེད་པ་དེ་ཡིན་ན་སྐྱེ་བ་ནས་ཚེ་རབས་ཀྱི་བར་དུ་ནི་དགའ་བ་ནས་དགའ་བ་འགྲོ་ཡས་ཀྱི་སྐྱིད་པོ་ནས་སྐྱིད་པོ་འགྲོ་ཡས་རྐྱང་རྐྱང་རེད་དེ་དེ་ཕར་སྤངས་བྱས་ནས་དེ་མ་བྱས་བྱས་བྱས་ནས་ནི་སྡུག་བསྔལ་གྱི་རྒྱུ་གིས་སེམས་གཡེང་བར་བྱེད་པ། སེམས་ནི་དམ་པའི་ཆོས་ལ་དཔེར་ན་བརྩོན་འགྲུས་བྱེད་མ་བཅུག་བྱས་ནས་ཕྱི་རོལ་དུ་གཡེང་བར་བྱེད་པ་དང་། དགའ་བ་གི་རྒྱུ་སྒྲུབ་པ་དེ་ཡིན་ན་ཧ་ཅང་ནས་ཕྱིན་ཅི་ལོག་ཏུ་རེད། དེ་གང་ཡང་ཕན་ཡ་ཡོད་མ་རེད། ཁོ་ག་རེ་རེད་ཟེར་ན་སྡུག་བསྔལ་གྱི་རྒྱུ་རེད་མ་གཏོགས་དགའ་བ་གི་རྒྱུ་མ་རེད། ཕྱིན་ཅི་ལོག་དེ་ཡིན་པ་རེད། རྗེ་བཙུན་མེ་ཏོག་ཁོང་དུ་བློ་ལུང་ན་ཉིད་ཁོང་ཅག་ཏུ་བདག་དང་གཞན་དུ་སྨོན་པ་དང་བདག་དང་གཞན་དུ་སྨོན་པར་བྱ་ཟེར། ད་སྒྱིད་ལུག་མེད་པ་དང་སྤང་ཚོང་དང་། དེ་ནས་ལྷོད་ལོངས་པ་དང་། དེ་ནས་བདག་ཉིད་ལ་དབང་དུ་བྱ་བ་ཟེར་བ་དེ་བཞི་ཡི་སྒོ་ནས་བརྩོན་འགྲུས་རྩོམས་ཤིག་ཟེར་དེ་ཡིན་པ་རེད། སྒྱིད་ལུག་མེད་པ་ཟེར་ཡིན་དུས་ད་ལེ་ལོ་མེད་པ། སྒྱིད་ལུག་གི་ལེ་ལོ་མེད་པ་བྱས། སྒྱིད་ལུག་གི་ལེ་ལོ་མེད་པ་ཟེར་ཡིན་དུས་གོ་ཆ་བརྩོན་འགྲུས་ལྟ་བུ་བྱས། གོ་ཆ་བརྩོན་འགྲུས་ཟེར་ཡིན་དུས་ང་རང་ཚོ་དམག་ནང་འགྲོ་ཁ་ལ་ཁ་རེ་དེ་ཀུན་ལ་རང་གི་ལུས་ལ་གོ་ཆ་སྲབ་མོ་དེ་འདྲ་གོན་བྱས་ནས་ཕ་རོལ་པོའི་མཚོན་གྱིས་རང་གི་ལུས་ལ་སྐྱོན་བྱེད་མ་ཐུབ་པ་ཅིག་དང་དེ་ལུས་ལ་རྨ་མ་འབྱིན་པའི་ཆེད་དུ་གོ་ཆ་ཟེར་གྱི་གོན་རྒྱུ་རེད། དེ་སྒྱིད་ལུག་མེད་དང་ཟེར་ཏེ། ལེ་ལོ་མེད་པའི་གོ་ཆ་བགོ་བ་ཟེར་དེ་ཡིན་པ་རེད། ད་ནི་གོ་ཆ་བགོས་པ་ཙམ་གྱིས་མ་ཚད་པ། དཔུང་གི་ཡན་ལག་བཞི་ལ་སོགས་པ་དཔེར་ན་ཧ་མ་དམག་རྒྱག་པ་དེ་ཟེར་ན་དཔུང་ཚོགས་ཡན་ལག་བཞི་ཟེར་གྱི་དགོས་རེད་བ། འོ་དེ་འདྲའི་སྒོ་ནས་ནི་ཕ་རོལ་ལ་ཁ་གཏད་བཅག་བྱས་ནས་ཕ་རོལ་གྱི་ཚུར་རྒྱག་མ་ཐུབ་པ་བྱས་ནས་ཕར་རྒྱག་པར་བྱས་ནས་ཕར་ཕམ་པར་བྱེད་ཐུབ་པ་ཅིག་དགོས་རེད་བ། འོ་དེ་ནི་དཔུང་ཚོགས་དཔུང་ཚོགས་ཟེར་དེ་ཡིན་པ་རེད། དཔུང་ཚོགས་ཟེར་དེ་བརྩོན་འགྲུས་ཀྱི་དཔུང་ཚོགས། ནི་རྟ་སྒྱུར་དང་གོ་སྒྱུར་ཟེར་ན་མ་དེ་འདྲ་གི་བརྩོན་འགྲུས་ བསོད་ནམས་ཀྱི་ཚོགས་གཉིས་རྒྱ་ཆེན་པོ་བསགས་པ་དེ་ཡིན་པ་རེད། ལྷོད་ལུགས་ཟེར་དེ་ད་བརྩོན་འགྲུས་གཙོ་བོ་བྱས་ནས་ཉམས་སུ་བླངས་པ་ཟེར། བརྩོན་འགྲུས་གཙོ་བོ་བྱས་ནས་བྱས་པ་དེ་ཡིན་ཟེར་ན་ཕྱི་ཐིག་མ་ཤོར་བ་ཅིག་དགོས་རེད་བ། ཁོ་ཕྱི་ཐིག་ཤོར་ཚར་ཟེར་ན་ནི་ཕམ་རྒྱུ་རེད་མ་གཏོགས་གཞན་གང་ཡང་ཡོད་མ་རེད་བ། ཕྱི་ཐིག་རྩ་ནས་མ་ཤོར་བ་ཅིག་ལྷོད་ལུགས་ཟེར་དེ་དེ་ཡིན་པ་རེད། བདག་ཉིད་དབང་བྱ་ཞིང་ཟེར། བདག་ཉིད་ནི་ཕ་རོལ་པོ་ཚང་མ་ཐམས་ཅད་རང་ཉིད་དབང་དུ་བསྡུ་བ་ཅིག་དགོས་རེད་བ། དེ་ནང་བཞིན་བྱས་ནས་རང་ཉིད་བརྩོན་འགྲུས་དེ་ལྟ་བུ་ལྷོད་ལུགས་བྱེད་པ་ལ་བརྟེན་ནས་སེམས་དེ་རང་དབང་དུ་བསྡུ་བ་ཅིག་བྱེད་དགོས་རེད། ཉོན་མོངས་པ་ཚང་མ་ཐམས་ཅད་རང་གི་དབང་དུ་བསྡུས་བྱས་ནས་ཉོན་མོངས་པ་གིས་ཚུར་ཕམ་པར་མི་བྱེད་པ། ཕར་ཕམ་ཐུབ་པ་ཅིག་དེ་འདྲ་ཅིག་དགོས་ཀྱི་རེད་ཟེར་བ་དེ་བཞི་པོ་དེ་ཡིན་པ་རེད། སྒྱིད་ལུག་མེད་པའི་གོ་ཆ་བརྩོན་འགྲུས་བརྩམས་པ་ཟེར། ཨ་ནི་ཚོགས་གཉིས་རྒྱ་ཆེན་པོ་བསགས་པའི་བརྩོན་འགྲུས་བརྩམས་པ་ཟེར། ཨ་ནི།